གི། I don't know why you got myself. Okay. ད་དེ་ཚོགས་པ་ཚང་མར་ཡང་ངས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་ཡིན། ཨ་ནི་ད་དེ་རིང་འདིར་འཛོམས་པ་མང་ཆེ་བོད་རིགས་ཡིན་ཙང་། ང་ཚོས་དབྱིན་ཇིའི་སྐད་སྒྱུར་ཅིག་གྲ་སྒྲིག་དེ་བྱས་ཡོད་རེད། ཡིན་ནའི་དབྱིན་ཇིའི་སྐད་ཐོག་ལ་ཡང་བསྒྱུར་དགོས་ཡ་རབ་ཅིག་གི་དམིགས་བསལ་དགོས་པ་རབ་ཅིག་གི་མི་འདུག་བྱས་བྱས་འདིར་བཤད་འདུག་བྱས་ཙང་ད་དབྱིན་ཇིའི་སྐད་ཐོག་བསྒྱུར་མི་དགོས་བྱས། ད་དུས་ཚོད་དེ་མང་པོ་ཞིག་འགོར་འགྲོ་འདུག་དེ་བསྒྱུར་མི་དགོས་བྱས་བྱས་ང་རང་གིས་ག་ཚོད་ཐུབ་ཐུབ་བོད་སྐད་ཐོག་ལ་ཡང་ཚང་མ་ལ་ཡང་ཞུ་ཡ་ཡིན། ཨ་ནི། ཡང་བོད་སྐད་ཐོག་ལ་ཡང་འོ་ད་ལྟ་དེ་རེད་ད། གཅིག་བྱས་ན་ཡང་ཚོ་ཡང་བོད་སྐད་མཁྱེན་མཁན་ཚོས་བོད་སྐད་མི་མཁྱེན་པའི་དེ་ཚོ་ལ་ཡང་འགྲེལ་བཤད་སྐྱོན་ཆོག་གསུངས་འདུག་ད་གང་ལྟར་ཡང་། ད་མ་གཞི་དེ་རིང་ང་འདི་མགོ་ཚ་པོ་རེ་ཆགས་ནས་ཤག་ག་རེ་བྱ་རེད་ག་རེ་བྱེད་བྱས་ཙང་ད་གིན་འཁྱག་པ་འཁྱེར་བྱས་མགོ་ལ་འཇའ་རིང་འཇའ་ཟེར་བྱས་ཤག་བྱས་ཙང་ངས་དེ་རིང་སྐད་ཆ་ཡག་པོ་ཅིག་གྲ་འགྲིག་པོ་རུ་ཅིག་དང་སྤུས་དག་པོ་ཅིག་གཙང་མ་ཅིག་ཡག་པོ་ཅིག་ཞུ་ཐུབ་ས་མ་རེད། དེ་ཡིན་མིན་ནས་ད་ང་རང་ཚོ་ཚང་མ་བོད་མི་ནང་ཚོགས་གཅིག་པ་ཡིན་དུས་ཙང་ནས་ཨ་ནི་ཅིག་ཁྱིམ་ཚང་གཅིག་མིའི་བཟོ་ཆགས་བསྡད་ཡོད་པ་ཡིན་དུས་ཙང་ནས་ཨ་ནི་ཅིག་ནང་མི་སྤུན་མཆེད་ལྷན་འཛོམས་ཡིན་པའི་སྐབས་ལ་ཡ་ཨ་ནི་སྐད་ཆ་དེ་ཚོ་གྲ་འགྲིག་པོ་སྤུས་དག་པོ་བཞག་མ་བྱུང་ནས་ཨ་ནི་རྒྱལ་བ་ཟེར་མཁན་ཡོད་མ་རེད། དེ་ཡིན་དུས་ཙང་ནས་དེའི་རྒྱུ་མཚན་དེ་ནི་ཁྱེད་རང་ཚོས་དགོངས་པ་ཆེ་བཞེས་གནང་རོགས་ཟེར་ཞུ་ཡ་ཡིན། ཨ་ནི། ད་རེས་ད་ཨ་མི་རི་ཀ་ལ་ཡ་ཡོང་ཡ་དེ་ཨ་མི་རི་ཀ་ལ་ད་ཡོང་ཡ་ཐེངས་དང་ཐེངས་གསུམ་པ་དེ་ཆགས་བསྡད་ཡོད་རེད། 2008་ཀྱི་ལོ་ལ་ཡ་ཨ་རི་ལ་ཡ་ཐེངས་གཅིག་ཡོང་ནས་ད་དེ་དུས་ཙ་ནས་མ་གཞི་གཅིག་བྱས་ཏེ་ཚོགས་ཁང་དེ་འདི་འདྲ་བོ་ཞིག་འདུག་ད་རེས་འདི་ཡིན་པ་འདྲ། 2008་ཀྱི་ལོ་ལ་ཡ་ཚོགས་ཁང་འདི་ཡིན་པ་ཞིག་རེད། ད་དེ་ནས་2011་ལོ་ལ་ཡ་དེ་དུས་ཙ་ནས་ཆར་ཆི་ཅིག་ནང་ལོགས་ནས་ཡེ་ཤུའི་ཆར་ཆི་ཅིག་ནང་ལོགས་ཅིག་བྱས་ཏེ་ཆར་ཆི་དེ་ནག་ཁུང་རུ་ཅིག་ནང་ལོགས་ནས་མ་གཞི་དེ་འདྲ་ཅིག་ནང་ལོགས་བྱས་ཏེ་ཅིག་ད་དེ་རིང་ཐེངས་གསུམ་པ་རེད། ཐེངས་གསུམ་པ་འདི་ཨ་ནི་མ་གཞི་ཁ་སང་། ཨ་ནི་ཅིག་ག་རེ་རེད། ཉི་མ་ཁ་ཤས་ད་ཉི་མ་ཁ་ཤས་རེད། ད་ཉི་མ་ཁ་ཤས་སྔོན་ལ་ཡ་གཞི་ནས་ཨ་ནི་ང་ཚོ་ཞིག་ཕར་ཚུར་བཀའ་མོལ་རེ་བྱུང་རྗེས་དེ་འདྲ་ཞིག་ཐུག་འཕྲད་བྱེད་ཡག་ང་ཚོ་བོད་མི་སྤྱི་མཐུན་ཚོགས་པ་ནས་འདུག་བཀའ་གནང་བ་ཡིན་དུས་ཙང་ནས་ཨ་ནི་ང་ཚོ་ད་ཉི་མ་ཁ་ཤས་ནང་སྐད་ཆ་རེད། བྱས་ཙང་ཚང་མ་ལོ་ཅིག་སྔ་པོ་ཅིག་ཡ། སྔ་པོ་ཅིག་ནས་བརྡ་བཏང་ཡག་འདི་གལ་ཆེན་པོ་ཡོད་ཀྱི་མ་རེད། ད་ཡིན་མིན་ནས་དུས་ཚོད་ཐུང་ཐུང་ཅིག་ནང་ལོགས་ལ་ཡང་མི་མང་མང་པོ་ཅིག་ཕེབས་བྱས་ཨ་ནི་ཚང་མས་ཅིག་ཐུགས་སྣང་ཆེན་པོ་བཏང་དེ་ལ་ཡང་ང་རང་ངོས་ནས་ཐུགས་རྗེ་ཆེ་ཞུ་ཡག་ཡིན། ཨ་ནི། དེ་ནས། ད་ཅི་བྱས་ཙང་མང་པོ་ཅིག་མཁྱེན་གྱི་ཡོད་ཀྱི་རེད། ཡང་མང་པོ་ཅིག་མཁྱེན་གྱི་ཡོད་ཀྱི་མ་རེད། ང་རྒྱ་གར་སླེབས་བྱས་ལོ་15་ལྷག་ཙམ་འགྲོ་གི་ཡོད་རེད། དེའི་ནང་ལོགས་ལ་ཡང་ཕྱིའི་རྒྱལ་ཁབ་ཁག་ལ་ཡང་འགྲོ་ཡག་གི་གོ་སྐབས་མང་པོ་ཅིག་བྱུང་ཡོད་མ་རེད། ད་ལྟ་བར་དུ་འགྲོ་ཐུབ་པ་དེ་ཨ་ནི་ཨ་མེ་རི་ཀ་དང་འཇར་མ་ནི་ལ་ཡང་འགྲོ་ཐུབ་པ་རུ་དེ་འདྲའི་གོ་སྐབས་བྱུང་བ་རེད། སླེབས་དུས་ཙང་ནས་ཕྱིའི་རྒྱལ་ཁབ་ག་པར་སླེབས་པ་ཡིན་ན་ཡང་ཨ་ནི་རྒྱལ་ཁབ་དེ་དང་དེའི་ནང་ལ་ཡོད་པའི་ ཅིག་ང་རང་ཚོའི་གི་སྤུན་ཟླ་བོད་རིགས་ཚོ་དང་མཉམ་དུ་ཐུག་འཕྲད་བྱ་ཡ་དེ་ང་རང་ཚོ་གི་གལ་ཆེན་པོ་བརྩི་གི་ཡོད། དེ་ཡིན་དུས་ཙང་ནས་ད་རེས་ཡིན་པ་ཡིན་ན་ཡང་ཡང་བསྐྱར་ཨ་མེ་རི་ཀ་ལ་ཡ་ཐེངས་གསུམ་པ་དེ་སླེབས་པའི་སྐབས་ལ་ཡང་ཡང་བསྐྱར་ཅིག་བོད་རིགས་ས་གནས་སོ་སོའི་གི་ཅིག་བོད་རིགས་མང་པོ་ཅིག་ལ་ཐུག་ཡག་གི་གོ་སྐབས་བྱུང་བ་དེ་ཞེ་དྲག་དགའ་པོ་བྱུང་སོང་། ཨ་ནི་ད་ངས་ཁ་སང་ཞག་སན་ཧྥ་རན་སིས་ཀོ་ལ་ཡ་ཨ་ནི་བོད་རིགས་དེ་མང་པོ་ཅིག་ཐུག་འཕྲད་བྱས་རེད། ད་དེ་ནས་བོ་སི་ཊོན་ལ་མང་པོ་ཅིག་ཐུག་གི་རེད། དེ་ནས་ཡང་ཁ་སང་དེ་ཡེལ་སློབ་གྲྭ་ཆེན་མོའི་འགྲོ་བའི་སྐབས་ལ་ཡང་ཕ་གིའི་ས་གནས་ལ་ཡོད་པའི་བོད་མི་དེ་འདྲའི་ཐུག་ཡག་གོ་སྐབས་བྱུང་སོང་། བྱས་ཙང་ནི་ངའི་སྐད་ཆ་དེ་ཚང་མ་ལ་གཅིག་པ་གཅིག་པ་རེད། ད་གསར་པ་གསར་པ་བཤད་ཡག་ཅིག་མེད། ཁ་སང་སྔོན་མ་ཁོ་རང་ཚོ་ལ་ཞུས་པ་ཡིན། ཨ་ནི་མ་གཞི་ཨ་མི་རི་ཀའི་ནང་ལོགས་ལ་ཡ་ཨ་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་ཡང་སེ་ཨ་མི་རི་ཀའི་ནང་ལོགས་ལ་ཕེབས་ཀྱི་ཡོད་རེད། ཕལ་ཆེར་ལོ་རྟག་པར་རེ་ཞིག་ཕེབས་འདུག་བསམ་བསམ་པ་དེ་འདྲ་དྲན་གྱི་འདུག་བྱས་ཙང་གི་རྒྱུ་མཚན་དེ་ནི་ཁྱེད་རང་ཚོ་བོད་མི་ཚོ་དང་མཉམ་དུ་མཇལ་འཕྲད་བྱ་གོ་སྐབས་ཡང་སེ་ཡང་སེ་ཡོང་གི་ཡོད་རེད། ཨ་ནི་ད་ག་ནང་བཞིན་གྱི་ཨ་ནི་བོད་ཀྱི་ཆོས་བརྒྱུད་ཁག་བླ་ཆེན་དཔེར་ན། ཉེ་ཆར་དཔལ་ས་སྐྱའི་བདག་ཁྲི་རྡོ་རྗེ་འཆང་ཆེན་པོ་མཆོག་ནི་འདིར་ཕེབས་ཅིང་དེ་འདྲ་བྱུང་ཤག་དེ་དང་དེ་བཞིན་གྱི་བླ་ཆེན་མང་པོ་ཞིག་དེ་ཡང་ཕེབས་ཡག་གི་གོ་སྐབས་ཡོང་བསྡད་ཡོད་རེད། ད་ག་ནང་བཞིན་གྱི་ང་ཚོ་དབུས་བོད་མིའི་སྒྲིག་འཛུགས་ཀྱི་ཨ་ནི་སྲིད་སྐྱོང་གཙོ་བོར་གྱུར་པའི་ད་ག་རེ་ཞུ་མཛད་གཙོ་མང་པོ་ཞིག་ཨ་མི་རི་ཀ་ལ་ཡང་སེ་ཕེབས་བྱས་ཨ་ནི་མི་མང་དང་མཉམ་དུ་འབྲེལ་བ་གནང་ཡག་གི་གོ་སྐབས་དེ་མང་ཡང་ནས་ཡང་དུ་ཡོང་གི་ཡོད་ས་རེད། བྱས་ཙང་དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ང་རང་ཚོ་ཡང་སེ་ཨ་ནི་མི་མང་ཚོ་འདུ་འཛོམས་བྱ་གོ་སྐབས་བྱུང་བ་དང་ད་ག་ནང་བཞིན་གྱི་ཡང་ནས་ཡང་དུ་ཅིག་ང་ཚོའི་གི་ཆོས་དང་སྲིད་ཀྱི་དབུ་ཁྲིད་རྣམ་པ་ཚོའི་གི་བཀའ་སློབ་ལ་ཉན་ཡག་གོ་སྐབས་ཡོང་གི་ཡོད་པ་ཡིན་དུས་ཙང་ནས། ད་ངས་དེ་རིང་འདིར་ཡང་མང་པོ་ཞིག་ཞུ་དགོས་རུ་གི་ཆགས་མི་འདུག་བསམ་གྱི་འདུག་དྲན་གྱི་འདུག་མ་གཞི་ནས་ང་རང་ནམ་རྒྱུན་སྐད་ཆ་ཡག་པོ་བཤད་ཤེས་མཁན་ཅིག་ཡིན་ས་མ་རེད་བསམ་བྱུང་། ད་ཡིན་ནའི་སྐད་ཆ་བཤད་ཤེས་ཀྱི་མི་འདུག་ཟེར་བྱས་ཁ་རོག་བསྡད་ཡག་རེད་ཅིག་དཀའ་ལས་ཁག་པོ་རེད་ཤག་ཅིག་བཤད་ཤེས་ཀྱི་མེད་ནའི་བཤད་ཤེས་ཀྱི་ཡོད་མདོག་མདོག་རེད་བྱས་བྱས་ད་ཨུ་ཚུགས་རེ་རྒྱབ་དགོས་ཡོད་རེད། ད་ཡིན་ནའི་ནམ་རྒྱུན་ང་རང་ཕ་གིའི་བསྡད་ས་འདི་རྒྱ་གར་ལུང་པ་བསྡད་དེ་ཡོད་རེད། ཡིན་པས་ནས་ད་བསམ་བློ་གཏོང་ས་རུ་འདི་ཕྱོགས་མང་པོ་ཞིག་ལ་ཡང་བསམ་བློ་བཏང་བྱས་བོད་ནང་ལོགས་ཀྱི་གནས་ཚུལ་ཡིན་ནའི་རེད། ད་ནང་བཞིན་གྱི་འཛམ་བུའི་གླིང་ག་ས་ག་ལ་ཡང་ཡོད་པའི་ཅིག་བོད་མི་ཚོའི་གི་གནས་བབ་ཡིན་ནའི་རེད། མང་པོ་ཞིག་ལ་ཡང་ད་བསམ་བློ་གཏོང་ཡག་རེད་ཅིག་དང་སེམས་ཁུར་བྱེད་ཡག་རེད་ཅིག་སོ་སོའི་གི་ད་ནུས་པའི་ལྕོགས་ཚོད་རུ་ཞིག་ཡོད་རེད། བྱས་ཙང་ནམ་རྒྱུན་ང་སོ་སོའི་གི་སེམས་ལ་ཡང་དྲན་པ་དང་ཅིག་ཚོར་སྣང་བྱུང་འདུག་ཁ་ཤས་ཅིག་དེ་རིང་ཐད་ཀར་ཅིག་ཞུས་པ་ཡིན་ན་ཅིག་བྱས་ན་ཕན་ཐོགས་ཡོང་མདོག་ཁ་པོ། ད་ཕན་ཐོགས་ཞེ་དྲག་མེད་པ་ཡིན་ནའི་ཨ་ནི་ད་མི་བྱེད་མི་བྱེད་ཁ་ཤོ་ཐུགས་ལ་བཞག་པ་ཟེར་ཡོད་མ་གང་ཡིན་ས་རེད། ད་ག་ད་ང་རང་གང་ཤེས་ཤེས་ཀྱི་མ་ཞུ་ཡིན། ད་དོན་ཚན་དང་པོ་དེ་ད་དོན་ཚན་ཁ་ཤས་རེད་མ་ཞུ་ཡ་མེད། དོན་ཚན་ག་ཚོད་བཤད་ཡ་ཡོད་ང་རང་ཤེས་ཀྱི་ཡོད་མ་ད། ད་ཡིན་ནའི་དོན་ཚན་དེ་མ་འགྲིག་ག་ཆོག་ད་དོན་ཚན་གཅིག་དེ་དོན་ཚན་དང་པོ་དེ་ག་རེ་ཞུ་ཡ་ཡིན་ཟེར་ན། ང་ཚོ་བོད་ལ་ཡ། ད་ལོ་ངོ་50 ང་གྲངས་སྔོན་ལ་ཡ། ང་ད་ལོ་རྒྱུས་ཐོག་ལ་བྱུང་མྱོང་མེད་ཟེར་ན་ཅིག་ལ་འགྱུར་ལྡོག་ཆེན་པོ་ཞིག་སྣོད་བཅུད་ཡོངས་རྫོགས་ལ་ཡང་འཕོ་འགྱུར་ཆེན་པོ་ཞིག་བྱུང་པ་རེད། ཡང་དུ་བཤད་མ་འོང་ཚང་མས་ཤེས་ཤེས་པ་བྱེད། བྱས་ཙང་ང་ཚོ་ཅིག་གཞིས་བྱེས་གཉིས་ཁ་བྲལ་བ་ཞིག་བོད་ཀྱི་ཆོས་དང་རིག་གཞུང་དང་ནང་བཞིན་གྱི་ཨ་ནི་བོད་ཀྱི་ཕྱི་ནང་སྣོད་བཅུད་དང་བཅས་པ་ཚང་མ་ལ་ཡ་ད་ཅིག་ཉམས་ཆག་ཚབས་ཆེན་པོ་ཞིག་བྱུང་བ་རེད། མདོར་ན་ང་ཚོ་སྐད་ཆ་རྡོག་རྡོག་བཤད་པ་ཡིན་ན་ཨ་ནི་ཅིག་བོད་མི་རིགས་ཀྱི་ཤི་གསོན་གྱི་མཚམས་ལ་སླེབས་བསྡད་པ་ཅིག་དང་བོད་ཀྱི་ཆོས་དང་རིག་གཞུང་དེ་ད་ཅིག་ཆག་འཇིག་གི་མཚམས་ལ་སླེབས་བསྡད་པ་དེ་འདྲ་ཅིག་གི་གནས་ཚུལ་རུ་བྱུང་བ་རེད། ད་དེ་ཡིན་དེ་སྐད་ཆ་རྙིང་པ་རེད་ཟེར་ཡག་པོ་ཡག་པོ་བཤད་པ་ཟེར་མི་འདུག་ད་ཡིན་པས་ན་ཡང་དེ་ཕྱོགས་གཅིག་ནས་བཤད་པ་ཡིན་ན་ཡང་ང་ཚོ་ལ་ཡང་སྔར་མ་བྱུང་བ་ཟེར་ན་འདྲ་འདུག་ང་ ང་ཚོ་ལ་ཡ་ཅིག་གྲུབ་འབྲས། བསམ་ཡུལ་ལས་འདས་པའི་གྲུབ་འབྲས་ཟེར་ནས་དེ་འདྲ་ཞིག་བྱུང་བ་དེ་ག་རེ་ཟེར་ན། ང་ཚོ་བོད་མི་བོད་རིགས་ཚང་མ་ལ་ཅིག་ག་ཚོད་ད་མདོ་དབུས་ཁམས་གསུམ་ཟེར་ན་འདྲ། ཆོལ་ཁ་གསུམ་ཟེར་ན་འདྲ། ཚང་མས་ཀྱི་སོ་སོ་ད་ཅིག་བོད་མི་རིགས་ཡིན་པ་གཅིག་པ་ཡིན་པ་ཅིག་ལ། ཨ་ནི་བོད་དེ་བོད་གངས་ཅན་ལྗོངས་དེ་སོ་སོའི་གི་རྒྱལ་ཁབ་དང་སོ་སོའི་གི་ཕ་ས་ཕ་ཡུལ་ཡིན་པ་གཅིག་པ་ཡིན། དེ་འདྲའི་གི་འདུ་ཤེས་ཡང་ལྟ་སྟངས་ཤིག་བྱུང་ཡོད་རེད། ད་དེ་ང་ཚོའི་གི་ད་རྒྱལ་ཁ་ཆེ་ཤོས་རེད་བསམ་གི་ང་དྲན་གི་འདུག་བོད་བཙན་པོའི་སྐབས་ལ་ཡང་། བོད་བཙན་པོའི་གི་གདུང་རྒྱུད་དེ་ཟིན་པའི་སྐབས་ལ་ཡང་ང་ཚོ་ད་དེ་ཅིག་རླབས་ཆེ་བའི་ད་རྒྱལ་ཁབ་ཀྱི་ཚུགས་ཅིག་དེ་བྱུང་བ་རེད། ད་ཡིན་ནའི་འདས་པའི་ལོ་རྒྱུས་དེ་རེད། ཡིན་ན་ཡང་ད་ལྟ་ང་རང་ཚོ་ལ་ཡང་ཆོལ་ཁ་ཆོས་ལུགས་ཀྱི་དབྱེ་བ་མེད་པར་ཚང་མ་ལ་མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་ཡོང་ཡ་དེ་འདྲ་ཅིག་གི་གོ་སྐབས་གསར་པ་བྱུང་། ད་དེ་དངོས་གནས་དྲང་གནས་ཀྱི་ང་རང་ཚོ་ལ་ཡང་བསམ་ཡུལ་ལས་འདས་པ་ཟེར་ན་འདྲ། ད་མི་གཅིག་གིས་དེ་འདྲ་ཅིག་ཆེད་དུ་མངགས་ནས་བཟོ་དགོས་པ་ཡིན་ན་ད་ཕལ་ཆེར་བཟོ་ཐུབ་ཡ་མེད་པ་ཞིག་ད་དེ་ང་རང་ལ་མྱོང་ཚོར་ཡོད། ག་རེ་ཟེར་ན་ང་རང་ཆུང་ཆུང་སྐབས་ཡ་ད་ང་སྐྱེས་ས་དེ་ཁམས་ཕྱོགས་རེད། ལུང་པ་ཁུག་ཀྱོག་ཅིག་རེད། མི་མང་པོ་ཞིག་ནི་ངའི་ཕ་ཡུལ་མིང་དེ་ཞེ་དྲག་ཤེས་ཀྱི་མི་འདུག་དེ་རྒྱལ་བ་ཟེར་གྱི་འདུག་ད་ལྟ་ས་ཆ་སྐྱིད་པོ་ཅིག་ནས་ཡོང་བ་བྱས་ཙང་མིང་ཤེས་མ་སོང་། རྒྱལ་བ་ཟེར་གྱི་འདུག་ད་གང་ལྟར་ཡང་ཕ་ཡུལ་སྐྱེས་པ་རེད། ཁམས་ཕྱོགས་ཀྱི་ས་ཆ་ཞིག་སྐྱེས་པ་རེད། ང་ཆུང་ཆུང་སྐབས་དུས་ཙ་ནས་ང་ཚོའི་ཕ་ཡུལ་གྱི་མི་ཚོའི་ལྟ་སྟངས་དེ་ག་འདྲ་ཞིག་ཡོད་ཟེར་ན། ང་ཚོ་ཁམས་པ་ཡིན། དབུས་གཙང་དེ་ཚོ་མི་དེ་ཚོ་བོད་པ་རེད། ཁམས་པ་ཁམས་པ་བྱེད། བོད་པ་བོད་པ་བྱེད། དེ་གཉིས་བར་ལ་ཡ་ཅིག་དབྱེ་འབྱེད་དེ་ཆེན་པོ་བཞག་ཡོད། ང་ཚོ་བོད་པ་ཡིན་བསམ་ཡག་གི་འཛིན་སྟངས་བཞག་ཡོད་མ་རེད། བོད་པ་ཟེར་དུས་ཙ་ནས་ཨ་ནི་ཅིག་དབུས་གཙང་མི་དེ་ཚོ་ཡིན་པ་ཞིག་ལ། ང་ཚོ་ཁམས་པ་ཟེར་བོད་པ་ལས་ཐ་དད་དུ་གྱུར་པ་ཅིག་ལོགས་ཀ་རུ་བྱིན་ཡོད་པ་དེ་འདྲ་ཅིག་བསམ་བློ་ཞིག་བཏང་། ད་ཡིན་ནའི་དེང་སང་འགྱུར་བ་ཞེ་པོ་ཕྱིན་ཏེ་ཚང་མས་ང་ཚོ་ཅིག་ག་ཚོད་ཡོད། བོད་མི་རིགས་ཀྱི་ཤ་རུས་གདུང་རྒྱུད་གཅིག་པ་ཡིན་རྒྱུ་ལ་བྱེད་དང་། ཨ་ནི་ད་གང་ལྟར་ཅིག་སོ་སོའི་ཕ་ས་བོད་ཡིན་པ་དེ་ཚོར་སྣང་ཞེ་པོ་ཅིག་ཡོང་འདུག་པ་བོད་ལས། ད་དེ་ང་ཚོ་དངོས་གནས་གྲུབ་འབྲས་ཆེན་པོ་ཞིག་བྱུང་བ་རེད། ད་དེ་འདྲ་ཅིག་གྲུབ་འབྲས་ཡོང་དགོས་པ་དེ་རེད། ཅིག་གྲུབ་འབྲས་ཡོང་ཡག་ཏུ་ད་ག་སེ་བྱས་བྱས་ཅིག་རྒྱུ་མེད་རྐྱེན་མེད་བྱུང་བ་མ་ཡིན་པ། ད་དེ་རྒྱུ་རྐྱེན་མང་པོ་ཅིག་ལ་བརྟེན་ཅིག་གནས་སྟངས་དང་འགྱུར་ལྡོག་མང་པོ་ཅིག་ལ་བརྟེན་ཅིག་བྱུང་ཡོད་རེད། ཕྱོགས་གཅིག་ནས་ང་ཚོ་ཚང་མ་མི་ཟེར་ཡག་དེ་ཁྱད་མཚར་ཞིག་འདུག་བ། ཅིག་ཏོག་ཙམ་དཀའ་ངལ་རུ་འཕྲད་སྡུག་བསྔལ་རུ་བྱུང་བའི་སྐབས་ལ་ཡ་ཚུར་མཉམ་དུ་རུག་རུག་བྱེད་ཡག་ཅིག་དང་། ཅིག་རྡོག་རྩ་གཅིག་སྒྲིལ་ཡོང་ཡག་ཅིག་རང་བཞིན་རང་གི་ངང་གིས་ཡོང་བསྡད་ཡོང་། སྐྱིད་པོ་བྱུང་ནས་ག་ལེ་ག་ལེ་མར་དང་ཅིག་ག་ཚོད་ཡོད་ཁྱེད་འདྲ་ཡོང་འདུག་ད་ནི་དེའི་ནང་ནས་འདི་ཅིག་གི་གོང་བུ་གཅིག་གྱུར་གྱི་ནུས་པ་ཆེན་པོ་འདི་འདྲ་ཅིག་ཡོང་རྒྱུ་མཚན་གཙོ་བོ་ཅིག་ག་པར་ཐུག་བསྡད་ཡོད་རེད་ཟེར་ན། ང་ཚོ་ལ་ཡ་དེ་ནི་ཅིག་ག་ཚོད་ད་ཅིག་ལྷ་མི་ཐུན་མོང་གི་ཅིག་མང་པོས་བཀུར་བའི་ད་གང་ལྟར་དེ་ཅིག་དབུ་ཁྲིད་ཅིག་ཡོད་པ་ཡིན་ཙང་། དེ་ལ་བརྟེན་བྱས་ང་ཚོ་མཐུན་སྒྲིལ་རྡོག་རྩ་མཐུན་སྒྲིལ་ཆེན་པོ་དེ་འདྲ་ཅིག་ཡོང་བ་ཆགས་བསྡད་ཡོད་རེད། དེ་ཡིན་དུས་དེའི་རྒྱུ་མཚན་བརྟེན་ནས་ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨ་ནི་ད་ང་ཚོ་ནམ་རྒྱུན་ང་ཚོ་ཚང་མས་ད་ཅིག་ཁ་ལ་འཇགས་བསྡད་ཡོད་རེད། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་ཟེར་བའི་ཁ་ལ་འཇགས་བསྡད་ཡོད་རེད། ཡིན་ནའི་ད་དེ་ཁ་ནས་བཤད་པ་ཙམ་ཐུབ་ཀྱི་མི་འདུག་ད་དེ་མཚམས་མཚམས་ང་ཚོ་ཡང་ཅིག་ག་ཚོད་མི་གི་ཟེར་སྒྲོས་ཟེར་བ་ལ་མི་གཅིག་བཤད་དེ་དེའི་རྗེས་སུ་རྐྱང་རྐྱང་རྒྱུག་བྱས། སོ་སོའི་དངོས་གནས་དྲང་གནས་ཀྱི་སེམས་ཐོག་ལ་ཡང་ཅིག་ཚོར་སྣང་བཟང་པོ་ཅིག་དང་ཅིག་ག་ཚོད་ད་མྱོང་བ་བཟང་པོ་ཞིག་མ་བྱུང་དེ་ཡོང་བ་རེད་བ། དེ་ད་ཁ་ནས་ད་ཆ་ཚང་མས་ཅིག་བཤད་དུས་དེའི་རྗེས་སུ་སོ་སོའི་སེམས་ཀྱི་ནང་དངོས་གནས་དྲང་གནས་ཅིག་མྱོང་ཚོར་དེ་བྱུང་བ། དེ་རིང་དེའི་རྒྱུ་མཚན་བརྟེན་ནས་ད་ངས་དེ་རིང་ཞུ་ཡག་ཅིག་ག་རེ་ཟེར་ན། ང་རང་ཚོ་ལ་ཡང་དེ་འདྲ་ཅིག་ད་བླ་ན་མེད་པའི་དབུ་ཁྲིད་ཟེར་ན་འདྲ་འདུག་གོང་བུ་གཅིག་གྱུར་ཡོང་ཡག་གི་ད་མ་རྩ་ཟེར་ན་འདྲ་འདུག་གཞི་རྩ་འདྲ་པོ་དེ་ང་རང་ཚོ་ཅིག་གི་ད་དབུ་ཁྲིད་བཟང་པོ་ཞིག་ཡོད་པ་དེ་ལ་བརྟེན་ནས་བྱུང་བ་ཡིན་དུས་ཙང་ནས། ཨ་ནི་ཅིག་ཚང་མས་ཀྱི་དེ་འདྲའི་དབུ་ཁྲིད་བཟང་པོ་དེ་ང་ རང་ཚོ་དེ་འདྲ་ཡོད་པ་དེ་དངོས་གནས་དྲང་གནས་རིན་ཐང་ལྡན་པ་ཅིག་དང་ཨ་ནི་རྩ་ཆེན་པོ་ཅིག་དགོས་པ་ཆེན་པོ་ཅིག་ཕན་ཡོན་ཆེན་པོ་ཅིག་ཡིན་བསམ་པ་དེ་ངོ་འཕྲོད་པ་དེ་གལ་ཆེན་པོ་ཆགས་རེད་བསམ་བྱུང་། ཨ་ནི། ང་ཚོའི་ནམ་རྒྱུན་བོད་པའི་ཁ་དཔེ་ཅིག་ཡོད་རེད། ནོར་བུ་རང་ལ་ཡོད་དུས་ནོར་བུའི་ནོར་ཉམས་མ་བྱེད་ཟེར་ཡ་ཞིག་ཡོད་རེད། བྱས་ཙང་ད་ལྟ་རྒྱལ་བ་རིན་པོ་ཆེ་སྐུ་འཚོ་བཞིན་པའི་སྐབས་ལ་ཡང་མཚམས་མཚམས་ཡང་ང་ཚོ་ཁ་ཤས་ཡང་ཅིག་དངོས་གནས་རྒྱལ་བ་རིན་པོ་ཆེ་འདི་རྩ་ཆེན་པོ་ག་ཚོད་ཡིན་མིན་འདི་ཅིག་ཧ་མ་གོ་བ་དེ་འདྲས་སྣང་ཧ་མ་གོ་མི་སྲིད་པ་རེད་དེ། ད་ཡིན་མིན་ནས་མཚམས་མཚམས་ཅིག་ཧ་མ་གོ་བ་དེ་འདྲས་ཡོང་ཡོང་གི་འདུག་ང་ཚོ་མི་ཟེར་ཡ་དེ་ཅིག་ཁྱད་མཚར་ཞིག་གང་གང་ཤོར་བ་ཅིག་མཚམས་མཚམས་ཧ་མ་གོ་མི་སྲིད་པའི་གནས་སྟངས་ཅིག་ནས་ད་ཧ་མ་གོ་དེ་འདྲས་མང་པོ་ཡོད་རེད། བྱས་ཙང་དེའི་རྒྱུ་མཚན་བརྟེན་ནས་ང་ཚོ་ཚང་མས་དེ་ཅིག་རྩ་ཆེན་པོ་ཡིན་པ་གལ་ཆེན་པོ་ཡིན་པ་དེ་ཁ་ནས་བཤད་བསྡད་པ་ཙམ་མ་ཡིན་སོ་སོའི་གི་བསམ་བློ་བཏང་ཅིག་བསམ་བློ་བཟང་ངན་ཅིག་བཏང་བ་ཡིན་ན་ཏན་ཏན་ཧ་གོ་གི་བསམ་གྱི་འདུག་དེ་ཡིན་ཙང་དེའི་རྒྱུ་མཚན་བརྟེན་ནས་ང་ཚོ་ཚང་མས་གི་དེ་ཅིག་གི་ད་དབུ་ཁྲིད་བཟང་པོ་ཞིག་ཡོད་པ་དེ་གི་ཨ་ནི་རིན་ཐང་ཆེ་ཆུང་ག་འདྲ་ཞིག་ཡིན་པ་དང་རྩ་ཆེ་ཆུང་ག་འདྲ་ཞིག་ཡིན་པ་དང་ཕན་ཡོན་ཆེ་ཆུང་ག་འདྲ་ཞིག་ཡིན་པ་ས་དེ་གཙང་མ་ངོ་སྤྲོད་བྱེད་པ་ནི་ཞེ་པོ་ཅིག་གལ་ཆེན་པོ་རེད། ངས་འདི་ཞུ་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་ན་ང་དེང་སང་དུས་ཚོད་འདི་ཡང་ད་གང་ལྟར་ང་ཚོ་ཅིག་བོད་མིའི་གི་ད་སྒྲིག་འཛུགས་འདི་དམངས་གཙོའི་གི་སྒྲིག་འཛུགས་རུ་ཆགས་བསྡད་ཡོད་རེད། བྱས་ཙང་མི་ཚང་མ་ལ་ཅིག་སོ་སོ་སོའི་གི་ད་སྨྲ་བརྗོད་ཀྱི་རང་དབང་ཨ་ནི་བསམ་བློའི་རང་དབང་ཨ་ནི་གང་ལྟར་ཅིག་དེ་འདྲས་ཀྱི་ད་སྔར་དང་མི་འདྲ་བའི་གི་ད་གང་ལྟར་རང་དབང་ཆེན་པོ་ཞིག་ཐོབ་ཡོད་རེད། བྱས་ཙང་དེ་ནི་རང་དབང་ཐོབ་ཡོང་དུས་ཙང་ནས་ཡང་མཚམས་མཚམས་ཅིག་ག་ཤོད་ཡ་མི་ཁ་ཤས་ཀྱིས་སོ་སོ་སྒེར་གྱི་ཅིག་ག་ཤོད་ད་ཅིག་བསམ་ཚུལ་དང་སོ་སོ་སྒེར་གྱི་ལྟ་སྟངས་རུ་དེ་གི་ཡང་ཅིག་བཤད་དྲགས་ཡོང་དུས་ཙང་ནས་ཡང་མཚམས་མཚམས་ཡང་ཏོག་ཙམ་ག་ཤོད་ཡང་དེའི་ཐོག་ནས་དེ་བཤད་པ་དེ་ཅིག་ཁྱད་པར་ད་གང་ཡང་མི་འདུག་དེ་ལྟ་ཡིན་པ་ནས་ང་དེ་སེམས་ཁྲལ་ཡོང་ཡ་དེ། ད་ང་ཚོ་ལྟ་ཚུལ་མི་མཐུན་པ་ཡོང་ཆོག་པ་རེད། ཡོང་དགོས་ཡོད་རེད། ད་དམངས་གཙོ་ཚད་ལྡན་ཅིག་ཡོང་དགོས་པ་ཡིན་ན་ལྟ་ཚུལ་མི་མཐུན་པ་ཅིག་གང་ལྟར་དེ་བཤད་ས་རེད། དེ་བཤད་ས་ཡོད་དགོས་པ་རེད། ད་དེ་འདི་ཅིག་ཡོང་དགོས་པ་རེད། ད་ཡིན་པས་ནས་དེ་དོན་ལྟ་ཚུལ་མི་མཐུན་པ་ཡོང་ཆོག་རེད་དེ་ཡིན་པས་ན་ཡང་གཞི་རྩའི་ཆ་ནས་ང་ཚོ་ཚང་མ་ལོ་གནས་སྟངས་ག་འདྲ་ཞིག་ཡིན་པ་ཞིག་དང་ད་ནང་བཞིན་གྱི་ཨ་ནི་འདི་འདྲ་ཞིག་གི་ད་དབུ་ཁྲིད་བཟང་པོ་ཅིག་ཡོད་པ་དེ་གི་ད་ཅིག་རིན་ཐང་རོགས་དེ་ང་ཚོ་སེམས་ལ་མ་བརྗེད་པ་བྱེད་པ་དེ་གལ་ཆེན་པོ་རེད། རྩ་བ་བོར་ནས་ཡལ་ག་འཇུས་པའི་ནི་ཆོག་ཟེར་ཡོད་མ་རེད། རྩ་བ་དེ་མ་བོར་བའི་སྒང་ནས་སོ་སོའི་གི་རྩལ་ནུས་ག་རེ་སྟོན་ཡ་ཡོད་ནས་སོ་སོའི་ནུས་པ་ག་རེ་སྟོན་ཡ་ཡོད་ནས་ཁོ་དེ་སྟོན་ཆོག་སྟོན་དགོས་ཀྱི་ཡོད་རེད། ད་ཡིན་པས་ན་ཡང་ཅིག་རྩ་བ་དེ་ཕར་བོར་ན། ཨ་ནི་ཡང་ང་ཚོས་ཅིག་ཉམས་ཐག་ཁ་བྱས་མ་གཏོགས་པས་ན་ཡང་ཁོ་མཐའ་ཐུག་ང་ཚོ་ག་རེ་གང་ཞིག་ཞུ་དགོས་པ་ད་དེ་ཡིན་ས་དེ་རྒྱུ་མཚན་དེ་ཚང་མས་ཐུགས་ལ་བཞག་པ་དེ་ཞེ་པོ་ཅིག་གལ་ཆེན་པོ་འདུག་བསམ་གྱི་འདུག་ད་བར་དུ་ང་ཚོ་བོད་མིའི་སྤྱི་ཚོགས་དེ་ངས་ནམ་རྒྱུན་ཅིག་དྲན་ནས་སྐྱོན་ཆ་ཅིག་ག་རེ་ཡོང་གི་འདུག་བསམ། སོ་སོས་བརྟག་དཔྱད་རུ་བཞག་མ་བྱས་བྱས་མི་གཞན་དག་རྗེས་ནས་ཅིག་ལབ་ཡོང་དེའི་རྗེས་ནས་རྒྱུག་ཅིག་འུར་སྒྲ་འུར་སྒྲ་ཕོག་ཅིག་ཨ་ནི་ད་ཅིག་ཁྱད་མཚར་དེ་འདྲ་ཡོང་གི་འདུག་བ། དེ་ཡིན་དུས་ཙང་ནས་དེ་མ་བྱས་བྱས་ཅིག་སོ་སོ་རང་ཚུགས་ཐུབ་པ་རེད་ཅིག་ད་ལྟ་སོ་སོ་ལ་ཡང་རང་ཚུགས་ཐུབ་པ་ཅིག་དང་ཨ་ནི་ཅིག་ག་ཤོད་ད་ཅིག་གཞི་རྩ་བརྟན་པོ་ཡོད་པ་ཞིག་བ་ད་གལ་ཆེན་པོ་ཞིག་ཞིག་མེད་པ་སོང་དེ་རེད་ཅིག་ད་དེ་དོན་ཚན་གཅིག་རེད། ད་དེ་ནས་དོན་ཚན་གཉིས་པ་དེ། ཨ་མི་རི་ཀའི་ནང་ལོགས་ལ་ཡ་ཨ་ནི་ད་བོད་མི་མང་པོ་ཞེ་པོ་ཅིག་ཕྱིན་ཡོད་རེད། ལྷག་པར་དུ་མང་ཆེ་ཤོས་དེ་ནིའུ་ཡོག་ལ་འདི་ནིའུ་ཡོག་ལ་ཡ་ཡོད་འདྲ། ནིའུ་ཇར་སི་ལ་ཡོད་རེད་ཟེར་འདུག་བྱས་ཙང་ད་ལྟ་ཕྱི་རྒྱལ་ལ་ཡང་འགྲོ་མཁན་བོད་མི་མང་རུ་མང་རུ་འགྲོ་གི་ཡོད། ད་དེང་སང་ང་ཚོའི་བཙན་བྱོལ་གྱི་རྒྱ་གར་ཡོད་པའི་བཙན་བྱོལ་བོད་མིའི་གནས་སྟངས་དེ་ཁྱེད་རང་ཚོ་མང་ཆེ་ཤེས་ཀྱི་ཡོད་ཀྱི་རེད། བོད་ནས་ཚུར་ཡོང་མཁན་དེ་ཉུང་རུ་ཕྱིན། ཨ་ནི་ཕྱི་རྒྱལ་ལ་འགྲོ་མཁན་དེ་མང་དུ་ཕྱིན་ཟེར་ན་འདྲ་འདུག་ཨ་ནི་རྒྱུན་མ་ཆད་པར་ཕྱིན། ཨ་ནི་ཁ་ཤས་ཁ་ཤས་ཕར་བོད་ལ་ཕར་ལོག་འགྲོ་ཡ་དེ་བྱས་བྱས་མ་འོངས་པ་ལ་ཡ་ཨ་ནི་རྒྱ་གར་དུ་ཡོད་པའི་བཙན་བྱོལ་གྱི་སྤྱི་ཚོགས་གཏོར་བཤིག་འགྲོ་ཡ་གི་ཉེན་ཁ་ཆེན་པོ་འདུག་ཟེར་དེ་འདྲ་བཤད་མཁན་དེ་ཡོང་གི་ཡོད་རེད། ང་རང་གི་ལུགས་སུ་ཕར་བལྟས་པ་ཡིན་ན་ལོ་10་20འི་ནང་ག་འདྲ་ཆགས་ཡོང་བསམ་པ་དེ་སེམས་ཁྲལ་རེ་བྱུང་གི་འདུག་དེ་རིང་ཡིན་དུས་ཙང་གང་ལྟར་ཡང་ཨ་ནི་ནམ་རྒྱུན་ངའི་རྩ་ནས་ཡོང་དུས་ཤེས་ཀྱི་ཡོད་མདོག་མདོག་རེ་བྱས་བྱས་གཅིག་འདི་བྱས་ན་ཡག་པོ་འདུག་འདི་བྱས་ན་ཡག་པོ་མི་འདུག་ཟེར་བཞག་བྱས་མཚམས་མཚམས་ལམ་འགྲོ་རྒྱུག་ཏུ་བསྟན་འདུག་ཨ་ནི་ལམ་འགྲོ་མ་རྒྱུག་ཏུ་ཡང་གནོད་སྐྱེལ་བྱས། དེ་དུས་ད་ལྟ་དེ་འདྲ་ཅིག་སྐད་ཆ་མང་པོ་ཅིག་ཡོང་གི་ཡོད་རེད། ཕལ་ཆེར་ལོ་གཅིག་གི་ནང་ལོགས་ལ་ཡང་བོད་མི་སྟོང་ཕྲག་བཞི་ཙམ་དེ་འདྲ་ཕྱི་རྒྱལ་ལ་ལ་ཐབས་ཤེས་བྱེད་ཀྱི་འདུག་ང་ཚོ་མི་ངན་ལྡི་ལི་དོན་གཅོད་ལ་ཡང་ལས་ཁུངས་ནང་ལོགས་ལ་ཡང་ཕྱི་རྒྱལ་ལ་ཡང་འགྲོ་མཁན་ཐབས་ཤེས་བྱེད་མི་སྟོང་ཕྲག་བཞི་ཙམ་ཡོང་གི་འདུག་དེ་འདྲ་གསུངས་འདུག་དེ་མ་ཡིན་པ་ཡང་རེད་བ། ཡང་ལམ་ཁ་གཞན་དག་དེ་འདྲ་བརྒྱུད་བྱས་འགྲོ་མཁན་དེ་འདྲ་མང་པོ་ཡོད་ཀྱི་རེད་བ། དེ་ཡིན་དུས་ཙང་ནས་གང་ལྟར་ཡང་ད་མ་གཞི་ཕྱོགས་གཅིག་ནས་ཁག་མི་འདུག་རྒྱ་གར་ལ་ཡང་འཚོ་བ་སྐྱེལ་ས་དེ་ཏིས་དཀའ་ལས་ཁག་པོ་རུ་ཞིག་འདུག་བ། ང་ཚོ་ཅིག་ག་ཤོད་ཡ་རྒྱ་གར་གྱི་མི་སེར་གྱི་ག་ཤོད་ཐོབ་ཐང་དེ་མེད། ང་ཚོའི་སྔོན་མ་ཅིག་སྐྱབས་བཅོལ་བ་ཡིན་བསམ་དྲན་དེ་སྐྱབས་བཅོལ་དེ་དངོས་གནས་རང་ཆགས་ཀྱི་ཡོད་ས་མ་རེད། སྐྱབས་བཅོལ་ཐོབ་ཐང་དེ་དངོས་གནས་ཡོད་ས་མ་རེད། དེ་འདྲ་ཡིན་དུས་ཙང་ད་དེང་སང་ཅིག་ལས་ཀ་ཅིག་བྱེད་དགོས་ན་ཡང་དེ་སོ་སོ་ལ་ཡང་ཅིག་ག་རེ་རེད། ཐོབ་ཐང་ལག་ཁྱེར་བསྟན་ཡ་མེད་ན་ལས་ཀ་རག་ཡ་དེ་ཚོ་དཀའ་ལས་ཁག་པོ་འདུག་བ། དེ་འདྲའི་གི་གནས་སྟངས་མང་པོ་ཞིག་བརྟེན་བྱས་ཁྱོད་ཚོ་ཁག་མི་འདུག་སྔོན་མ་ང་ཚོས་དེ་ཚོ་གནས་སྟངས་དེ་ཆ་ཚང་ཧ་གོ་མེད་ཙང་བོད་མི་ཚང་མ་ཅིག་ཕྱི་རྒྱལ་འགྱོ་འགྲོ་གི་འདུག་ག་འདྲ་བྱས་ན་བསམ་བསམ་ཅིག་མགོ་མ་ཚོས་པ་དང་ཅིག་ཧ་མ་གོ་དེ་འདྲའི་གནས་ཚུལ་མང་པོ་བྱུང་ཡོད་རེད། དེ་ཡིན་པས་ན་སོ་སོའི་གི་ཉམས་མྱོང་བསགས་ཡོང་དུས་ཙང་ནས་ཁག་མི་འདུག་བསམ་བསམ་ཅིག་གང་ལྟར་ཅིག་ཕྱི་རྒྱལ་ལ་འགྲོ་ཆོག་གི་མ་རེད་ཟེར་སྐད་ཆ་བཤད་པ་ཙམ་ཕན་གྱི་མི་འདུག་ཕྱི་རྒྱལ་ལ་འགྲོ་དགོས་པའི་རྒྱུ་མཚན་ག་རེ་རེད། འགྲོ་ཡ་དེ་རྒྱུ་མཚན་ཅིག་བརྟེན་ནས་འགྲོ་གི་ཡོད་རེད། དེ་རྒྱུ་མཚན་དེ་ག་འདྲ་རེད་དོ་ང་ཚོ་རྩད་གཅོད་ཞིག་ཡག་པོ་མ་བཏང་ན་མ་འགྲིག་པའི་གནས་སྟངས་འདུག་ཆགས་འདུག་བ། སོ་ཡིན་དུས་ཙང་དེའི་རྒྱུ་མཚན་དེ་ནི་ད་ག་ན་ཕྱི་རྒྱལ་འགྲོ་མཁན་མང་མང་འགྲོ་གི་ཡོད་རེད། ཨ་མི་རི་ཀ་བསྡད་མཁན་མང་མང་འགྲོ་གི་ཡོད་རེད། བྱས་ཙང་ཁ་ཤས་གཞིས་ཆགས་ཀྱི་མི་རབས་གཅིག་གཉིས་དེ་འདྲས་ཕྱིན་ཡོད་རེད། བྱས་ཙང་དེ་ཚོའི་གི་ཚོ་ལ་ཡང་ད་སེམས་ཁྲལ་གཅིག་དེ་ག་རེ་ཟེར་ན་ང་ཚོའི་བོད་ཀྱི་ཆོས་དང་རིག་གཞུང་ཨ་ནི་བོད་ཀྱི་སྐད་རིགས་དེ་སྐད་ཡིག་དེ་ང་ཚོས་ད་མི་རབས་རྗེས་མ་ལ་ཡང་ག་འདྲ་ཅིག་བྱས་ནས་ཅིག་ག་རེ་ད་བརྒྱུད་སྤྲོད་བྱེད་ཐུབ་མིན་ཟེར་བ་དེ་ང་ཚོ་བསམ་བློ་གཏོང་ས་རེ་ཅིག་གལ་ཆེན་པོ་ཅིག་ཆགས་ཀྱི་ཡོད། ག་རེ་ཟེར་ན། མཚམས་མཚམས་ཊི་སི་ཝི་ཟེར་བ་ད་བོད་ཁྱིམ་སློབ་གྲྭ་ལ་ཡང་ཕྱི་རྒྱལ་ནས་ཡོད་པའི་ཨ་ནི་བོད་རིགས་ད་བོད་ཕྲུག་ཟེར་བ་རེད། བོད་པའི་ཨ་ནི་ཕྲུ་གུ་དེ་ཚོས་ཊི་སི་ཝི་ལ་ཡང་བོད་སྐད་སྦྱང་ག་སློབ་གྲྭའི་གུང་སེང་དང་སྦྲགས་ཅིག་བསྡད་དེ་ཡོང་མཁན་དེ་མང་པོ་འདུག་བྱས་ཙང་ང་དེ་འདྲའི་མང་ཐེངས་མང་པོ་ཐུག་མྱོང་། མང་ཆེ་བོད་སྐད་ཤེས་ཀྱི་འདུག་མང་ཆེ་དེ་བོད་སྐད་ཤེས་ཀྱི་འདུག་ཤར་ན་དེ་བཤད་མེད་ནས་ཅིག་ག་ཚོད་རེད། ཨིན་ཇི་བོད་སྐད་རྒྱག་ནས་སོ་ཅིག་མ་གཏོགས་ཅིག་བོད་པའི་བོད་སྐད་རྒྱག་ནས་སོ་བཞག་མི་འདུག་བྱས་ཙང་དེ་ང་ཚོ་སེམས་ཁྲལ་ཞིག་བོད་སྐད་མ་ཤེས་ན་ཨ་ནི་བོད་པའི་ཆོས་དང་རིག་གཞུང་ཤེས་ས་དེ་ཁ་ལ་ཁ་རེད། ད་ནང་བཞིན་ཁ་ཤས་བོད་སྐད་མ་ཤེས་པ་ཙམ་དུ་མ་ཟད་པའི་བོད་པའི་གི་ཆོས་དང་རིག་གཞུང་སྐོར་ལ་ཡང་དེ་ཚོ་གོ་རྟོགས་རོགས་ཤིག་དེ་བཞག་མེད་པ་སོ། དེ་སེམས་སྐྱོ་པོ་ཞིག་དེ་ཚོ་མཐོང་ཡོང་དུས་ང་ཚོ་ཅིག་སེམས་པ་སྐྱོ་པོ་ཞིག་ལམ་སང་ཅི་བྱེད་འདི་བྱེད་ཀྱི་མེད་སོང་། བྱས་ཙང་དེའི་ཐོག་ནས་ཡང་ང་ཚོས་ད་བྱས་ཙང་བཙན་བྱོལ་དུ་ཡང་སྔོན་མ་ང་ཚོ་བོད་ད་བོད་ནས་ད་ངའི་སྐད་ཆ་དེ་ཀླུ་སྒྲུབ་ཀླུ་བྱེད་འོང་མི་འདུག་ད་ཁྱད་པར་ཟེར་མི་འདུག་གང་ལྟར་ང་ཚོ་མཚམས་མཚམས་ཡང་ཅིག་མཚམས་མཚམས་ད་བོད་ནས་སྔ་ཕྱི་མ་གཏོགས་བོད་ལ་ལོག་འགྲོ་གི་རེད་བསམ་བྱས་བསམ་བློ་ཅིག་སྟབས་བདེ་པོ་བཏང་བྱས་བསམ་བློ་ད་ཅིག་ཨ་འདུག་བ་ཞིག་ད་བསྡད་དགོས་ཞིག་མ་རེད། སྔ་ཕྱི་མ་གཏོགས་བོད་ལ་ལོག་འགྲོ་གི་རེད་བསམ་དེ་འདྲ་བསམ་བཏང་རེད་བ། ཡིན་ནའི་ད་བོད་ལ་ལོག་ཡ་ཟེར་དེ་ཕྱོགས་གཅིག་ནས་ད་ང་ཚོ་རེ་བ་དེ་ཡོད་རེད་དེ། ཡིན་ནའི་དེ་ལམ་སང་ལམ་སང་ཅིག་ལོག་ཆོག་ཆོག་རུ་ཅིག་དང་འགྲོ་ཆོག་ཆོག་རུ་སྡོད་ཆོག་ཆོག་ཅིག་མི་འདུག་བ། བྱས་ཙང་ང་ཚོས་འདི་ལ་ཡང་ས་ཆ་འདིའི་ཐོག་ལ་ཡང་བསྡད་བྱས་ནས་མ་འོངས་པར་སོ་སོའི་ཕྲུ་གུ་དང་འདི་ཚོའི་མདུན་ལམ་ག་འདྲ་ཡོང་ས་རེད། དེ་ལ་བསམ་བློ་བཏང་དགོས་ཡ་ཞིག་འཆར་གཞི་བཞག་དགོས་ཡ་ཞིག་རེད་འདུག་མ་གཏོགས་བོད་ལ་ལོག་འགྲོ་རེད་བསམ་བྱས་བསམ་བློ་སྟབས་བདེ་པོ་ཞིག་བཏང་བྱས་དེའི་བར་ཐག་ལ་ཡང་ང་ཚོའི་གི་གནས་ཚུལ་ག་ཚོད་ལས་ཀ་མང་པོ་ཞིག་ཐོག་ལ་ཡང་འཐུས་ཤོར་ཕྱིན་པ་ཡིན་ན་དེ་ཅུང་ཙམ་ཕན་འདུག་བ། འདིའི་རྒྱུ་མཚན་བརྟེན་ནས་ང་ཚོ་ས་ཆ་འདིའི་སྒང་ལ་ཡང་བསྡད་པའི་སྐབས་ལ་ཡང་སོ་སོའི་གི་ཕྲུ་གུ་འདི་ཚོའི་གི་མ་འོངས་པའི་མདུན་ལམ་ལྷག་པར་དུ་བོད་མི་ཅིག་ཡིན་པའི་ཆ་ནས་ཨ་ནི་ཁོ་ཚོ་ལ་ཡང་ཅིག་ཆོས་དང་རིག་གཞུང་སློབ་སྦྱོང་ག་འདྲ་ཞིག་ཐེབས་མ་ཐེབས་ཨ་ནི་བག་ཆགས་བཟང་པོ་ག་འདྲ་ཞིག་བཞག་ཐུབ་མ་ཐུབ་ཟེར་ཏེ་ང་ཚོ་བསམ་བློ་གཏོང་དགོས་ཤིག་གལ་ཆེན་པོ་ཞིག་རེད། དེ་འདྲའི་མི་རྒྱུ་མཚན་བརྟེན་ནས་ང་ཚོ་ཕྱི་རྒྱལ་གྱི་ད་བོད་ནས་རྒྱ་གར་ནང་ལོགས་ལ་ཡང་ཨ་ནི་བཙན་བྱོལ་བོད་མིའི་སྒྲིག་འཛུགས་ད་གང་ལྟར་ཅིག་རྒྱལ་བ་རིན་པོ་ཆེའི་བཀའ་དྲིན་དང་ད་ནང་བཞིན་གྱི་ད་བོད་མི་ལྷག་བསམ་ཅན་ཚོའི་བཀའ་དྲིན་ལ་བརྟེན་ནས་ཧྲ་ཐག་ཐག་རིན་པོ་ཆེ་ཡག་ཐག་ཆོད་ཅིག་ཡོད་རེད། ད་དེ་ནས་ཕྱི་རྒྱལ་ལ་ཡོད་པའི་ཅིག་རྒྱལ་ཁབ་སོ་སོའི་ནང་ལོགས་ལ་ཡང་ང་ཚོ་བོད་མིའི་སྤྱི་པའི་སྒྲིག་འཛུགས་ཧྲ་ཐག་ཐག་རིན་པོ་ཆེ་དང་ ཨ་ནི་ཅིག་ག་རེ་ཟེར་རེད། ད་ཅིག་ནུས་པ་ཡོད་པ་ཞིག་དེ་འདྲ་ཅིག་བཟོ་དགོས་པ་དེ་ཞེ་པོ་ཅིག་གལ་ཆེན་པོ་རེད། བྱས་ཙང་ང་ཚོ་ད་བོད་མིའི་གི་སྤྱི་མཐུན་གྱི་ད་སྒྲིག་འཛུགས་འདུག་སེ་ཡོད་རེད། དེ་དུས་དེ་ཚོའི་ངོས་ནས་ད་དངོས་གནས་དྲང་གནས་ཅིག་ལས་ཀ་བྱེད་ཡག་མང་པོ་ཞེ་པོ་འདུག་བསམ་བསམ་རེད། ལས་ཀ་བྱེད་ཡག་དང་ཅིག་ག་རེ་ཟེར་རེད། བསམ་བློ་གཏོང་ཡག་མང་པོ་ཞེ་པོ་ཅིག་ལས་འགན་མང་ལས་འགན་ཆེན་པོ་ཅིག་ཡོད་རེད། ད་ག་ཟེ་ཅིག་ཚོགས་པ་ཅིག་གི་ལས་འགན་ཙམ་མ་ཡིན་པ། ད་ལྟ་དེ་གི་ད་གང་ལྟར་ཅིག་ད་གིན་གོང་དུ་གསུངས་པ་ནང་བཞིན་གྱི་ད་གང་ལྟར་བོད་གཞུང་གི་ད་བོད་གཞུང་འདྲ་ཅིག་བོད་ཀྱི་གཞུང་འདྲ་ཅིག་གི་ད་ཚབ་ཏུ་བྱས་བྱས་བསྡད་ཡ་ཅིག་བོད་མི་ལ་ཡ་ཞབས་ཞུ་སྒྲུབ་དགོས་རེད། བྱས་ཙང་ད་ལས་འགན་དེ་ལྗིད་པོ་ཅིག་རེད། ལས་འགན་ག་ཟེ་ཅིག་ཚོགས་པ་ཅིག་གི་ལས་འགན་སོགས་ཞུ་བ་ཡིན་ན་ལས་འགན་དེ་ལྗིད་པོ་ཞིག་རེད། བྱས་ཙང་དེ་ལས་འགན་དེ་ལྗིད་པོ་ཡོད་པ་ནང་བཞིན་ཅིག་ང་ཚོ་འགན་འཁུར་ཐུབ་པ་ཅིག་དང་། ཨ་ནི་ལས་ཀ་བྱེད་མཁན་དེ་ཚོ་ཡིན་པའི་ཏན་ཏན་ཅིག་ང་ཚོ་ད་ཅིག་ཡག་ཤོས་ཆུང་ཡིན་ན་ཨ་ནི་དེང་དུས་ཀྱི་ཅིག་ཆེད་ལས་པ་ཟ་མར་བས་ད་དེ་འདྲ་གི་ཏིས་གང་ལྟར་གང་ལ་གང་འཚམ་ཅིག་ཤེས་ཡོན་རེ་ཡོད་མཁན་ཅིག་དེང་དུས་ཀྱི་འགྲོ་སྟངས་མཐུན་པའི་ཤེས་ཡོན་དང་ཨ་ནི་ཅིག་ད་ང་ཚོ་འཇོན་ཐང་གང་ལ་གང་འཚམ་ཡོད་དེ་འདི་བྱུང་བ་ཡིན་མིན་ན་ཏན་ཏན་ཅིག་ཕན་ཐོགས་ཆེན་པོ་ཡོང་ས་རེད་བསམ་གྱི་འདུག་གང་ལྟར་ཡང་དེའི་ཐོག་ནས་ཚང་མས་བསམ་བློ་གཏོང་བ་དེ་ཞེ་པོ་ཅིག་གལ་ཆེན་པོ་རེད། ང་ཚོའི་གི་ཨ་ནི་མི་རབས་རྗེས་མ་ཚོ་ཨ་མི་རི་ཀ་འཚར་ལོངས་བྱུང་མི་རབས་རྗེས་མ་དེ་ཚོས་ཨ་ནི་བོད་སྐད་མི་ཤེས་མཁན། བོད་ཡིག་མི་ཤེས་མཁན། ཨ་ནི་བོད་པའི་ཆོས་དང་རིག་གཞུང་གང་ཡང་མགོ་མ་ཚོས་མཁན་ཅིག་གི་ད་བོད་མི་ག་རེ་ཟེར་ཁོག་པ་སྟོང་པ་ཟེར་ནའང་འདྲ། ཡང་ན་ཅིག་བོད་མི་ཕྱེད་ཀ་རུ་ཆགས་པའི་ད་ང་ཚོ་བསམ་བློ་གཏོང་དགོས། དེ་ཡིན་དུས་དེའི་རྒྱུ་མཚན་དེ་དེའི་ཐོག་ནས་ང་ཚོ་ཚང་མས་ཀྱི་རྡོག་རྩ་གཅིག་སྒྲིལ་བྱ། ད་དེ་ཡང་ཚོགས་པའི་ལས་འགན་རེད་ཟེར། ཡང་མཚམས་མཚམས་ང་ཚོ་ཅིག་ཚོགས་པས་ཅིག་བྱས་འགྲོ་རེད་ཟེར་ཅིག་ཕ་སོ་སོའི་འགན་སོ་སོའི་ཡིན་ནའི་དེའི་ནང་ལ་ཅིག་ཆ་ཤས་ལེན་བྱས་འགན་འཁུར་དགོས་ཡོད་པའི་ཧ་མ་གོ་ཅིག་ཚོགས་པས་ཅིག་བྱས་འགྲོ་རེད་བསམ་བསམ་འདི་ཅིག་དྲན་གི་དེ་དེ་མ་རེད། ང་ཚང་མ་ལོ་གཅིག་གྲོགས་གཅིག་གིས་བྱས་ཏེ་གཅིག་གཅིག་ལ་རོགས་པ་བྱེད་བྱས་ད་ལྟ་ཡོང་བ་ཅིག་རེད། ཡིན་པ་ཡིན་དུས་ས་དེའི་རྒྱུ་མཚན་དེ་ནི་ད་ང་ཚོ་ཆོས་དང་རིག་གཞུང་ལྷག་པར་དུ་བོད་པའི་སྐད་ཡིག་སློབ་སྦྱོང་བྱེད་ཡག་དེ་ཅིག་གལ་ཆེན་པོ་རེད། ཡིན་ན་ཡང་ང་རང་ཚོའི་ད་ལྟའི་བུ་ཨ་མི་རི་ཀ་ལ་ཡང་ཡོད་པ་དེ་ཚོ་འཚར་ལོངས་བྱེད་སའི་ཁོར་ཡུག་དང་ཨ་ནི་ད་ནང་བཞིན་གྱི་སྤྱི་ཚོགས་ནང་དེ་ཅིག་མི་འདྲ་ཅིག་ནང་འཚར་ལོངས་བྱེད་ཡོད་རེད། བྱས་ཙང་ང་ཚོའི་ཡང་སྔོན་མ་ནང་བཞིན་སྲོལ་རྒྱུན་གྱི་ད་ཅིག་བོད་མིའི་གི་ཅིག་གོམས་སྲོལ་དང་ལྟ་སྟངས་ད་ག་ནང་བཞིན་ཅིག་བས་ཡོང་དགོས་ཡོད་ཙང་དཀའ་ལས་ཁག་པོ་ཞིག་རེད། དེ་དེ་ལ་ཨུ་ཚུགས་བྱེད་ཀྱི་བསྡད་བསྡད་ན་ཨ་ནི་ཕལ་ཆེར་ཡང་ང་ཚོས་དེ་གྲུབ་འབྲས་ཡག་པོ་ཞིག་ཐོན་ཐུབ་ཀྱི་མ་རེད། ཡིན་ན་ཡང་ཁོ་རང་ཚོ་འཚར་ལོངས་བྱེད་སའི་ཁོར་ཡུག་དང་ཡང་ད་ནང་བཞིན་ཁོ་རང་ཚོའི་གི་ད་གང་ལྟར་ཅིག་ལྟ་སྤྱོད་མཐུན་པའི་ཐོག་ནས་ང་ཚོའི་བོད་ཀྱི་ཆོས་དང་རིག་གཞུང་དེ་ཨ་ནི་ཁོ་ཚོའི་རྒྱུད་ལ་ཡང་ག་འདྲས་བྱས་བྱས་ག་ཚོད་ད་བག་ཆགས་འཇོག་ཐུབ་ས་རེད། དེ་འདྲ་ཡིན་ན་ང་ཚོས་ཅིག་བསམ་བློ་ནན་ཏན་བཏང་དགོས་པ་ཅིག་དང་ཞིབ་འཇུག་ནན་ཏན་བྱེད་དགོས་པ་དེ་གལ་ཆེན་པོ་རེད། དེ་ཡིན་དུས་ཙང་ད་དེ་ད་དེ་ཡིན་དོན་ཚན་གཉིས་པ་དེ་ད་ཆོས་དང་རིག་གཞུང་སྐོར་ལ་ཅིག་བྱ་དོན་ཚན་གཉིས་པ་དེ་རེད་ཤག་ད་དོན་ཚན་གསུམ་པ་རུ་དེ་ད་དོན་ཚན་གསུམ་པ་དེ། ད་ང་ཚོ་ཚང་མ་ལོ་བོད་རིགས་ཚང་མ་ལ་ད་ཤ་རུས་གདུང་རྒྱུད་གཅིག་པའི་ད་སྤུན་ཟླ་གཅིག་པ་དང་སྤུན་ཟླ་མིང་སྲིང་གཅིག་པ་རེད། དེ་ཡིན་དུས་ཙང་ནས་ང་ཚོ་ཚང་མ་ལོ་ཅིག་ག་ཤོད་མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་བ། མཐུན་སྒྲིལ་ཟེར་ཡ་དེ་དངོས་གནས་དྲང་གནས་ཡོད་ད་ག་ཤོད་རེད་ཅིག་སྟོབས་ཤུགས་ཀྱི་གཞི་རྩ་རུ་ཞིག་ཆགས་ཡོད་འདུག་བྱས་ཙང་མཐུན་སྒྲིལ་ཟེར་ཡ་དེ་གལ་ཆེན་པོ་ཞིག་རེད། ང་ཚོ་བོད་ལ་ཡང་ད་ཅིག་ཆོས་བརྒྱུད་མི་གཅིག་པ་མང་པོ་ཅིག་ཡོང་ཡོད། ད་ཅིག་ས་དགེ་བཀའ་རྙིང་དང་ད་ཅིག་ཇོ་ནང་དང་མང་པོ་ཟེར་ཡ་དེ་ཆོས་བརྒྱུད་མི་འདྲ་དེ་འདྲའི་མིང་མི་འདྲ་བ་མང་པོ་ཡོང་བསྡད་ཡོད་རེད། དོན་གྱི་ཆ་ནས་ནི་ས་ཆ་མི་འདྲ་བ་ཡོད་དེ་བས་སོ་ཅིག་མི་འདྲ་ཡོད་མཚམས་མཚམས་ཅིག་ཆོས་བརྒྱུད་སོ་སོ་སོའི་གི་ད་ཅིག་ཆེ་བའི་ཡོན་ཏན་བཤད་པའི་སྐབས་ལ་ཡང་མི་འདྲ་མི་འདྲ་གལ་ཆེན་པོ་ཡིན་རྩ་ཆེན་པོ་ཡིན་སུ་ལས་མེད་པ་ང་ཚོ་ལ་ཡོད་ཟེར་ནས་བཤད་ཤེས་ཀྱི་ཡོད་རེད། ད་དེ་ཁོ་འདོད་པ་དང་རྒྱུ་མཚན་གྱི་དབང་ལ་དེ་བཤད་དེ་རེད་མ་གཏོགས་དོན་ལ་ང་ཚོ་ཚང་མ་གཅིག་པ་གཅིག་རེད་སུ་རེད། དཔེར་ན་ང་ཚོ་ད་དཔེ་མཚོན་རེ་ཅིག་ཀྱང་ཞུས་པ་ཡིན་ན། དཔེར་ན་ང་ཚོ་སྤྱན་རས་གཟིགས་དབང་བསྐུར་དུས་ཙང་ད་སྤྱན་རས་གཟིགས་དེ་དེ་ལས་འཕགས་པ་མེད་ཟེར་བྱས་ད་དབང་བཤད་ངས་དབང་མང་པོ་བསྐུར་ཙང་ཀྱང་ཚོ་ད་དབང་བསྐུར་མྱོང་ཡོད་མ་ཧ་གོ་མ་རེད། ད་སྤྱན་རས་གཟིགས་དབང་བསྐུར་དུས་ཙང་ནས་དབང་བཤད་ནང་ལ་ད་སྤྱན་རས་གཟིགས་དེ་ཞེ་པོ་ཅིག་ད་པས་ད་ཅི་ད་དེ་ལས་འཕགས་པ་ཅིག་མེད་ད་དེ། ད་ལོ་ད། དཀོན་མཆོག་ཀུན་འདུས་ཡི་དམ་ཀུན་འདུས་ད་ཆོས་སྐྱོང་ཀུན་འདུས་ད་ཞེ་པོ་ཅིག་ཡིན་ཟེར་ན་འགྲེལ་བཤད་རྒྱག་དགོས། ད་དེ་ནས་ཡང་འཇམ་པའི་དབྱངས་ཀྱི་དབང་ཅིག་བསྐུར་ན་དེའི་གཞུག་གུ་དེ་ལ་ཡང་འཇམ་པའི་དབྱངས་ཀྱི་དབང་ཅིག་བསྐུར་ན་ཡང་འཇམ་པའི་དབྱངས་ལས་ལྷག་ག་ཞིག་མེད། ད་དེ་དཔེ་ཞེ་པོ་ཅིག་ཡིན་ད་དེ་གི་ད་ག་རང་འགྲོ་གི་ཡོད་ཟེར་དེ་ཡོང་དུས། ད་དངོས་གནས་བྱས་ན་ད་དེ། སྤྱན་རས་གཟིགས་ལས་ལྷག་ག་མེད་ལབ་ཟེར་ཡང་འཇམ་པའི་དབྱངས་ལྷག་ག་ཡོད་ཟེར་ཁྱེད་ཐར། ད་ཡིན་ནའི་དེ་དགོས་པ་དང་རྒྱུ་མཚན་དབང་བཤད་བཞག་རེད་མ་གཏོགས་ད་དེ་སྤྱན་རས་གཟིགས་ལྷག་ག་ཡོད་དེ་ཅིག་དང་འཇམ་པའི་དབྱངས་ཡང་ཁོ་འཇམ་པའི་དབྱངས་གལ་ཆེན་པོ་མིན་དེ་སྤྱན་རས་གཟིགས་གལ་ཆེན་པོ་ཡིན་དེ་དེ་གལ་ཡོད་མ་རེད། ད་དགོས་པ་དང་རྒྱུ་མཚན་གྱི་དབང་གིས་ད་དེ་བྱས་ཅིག་ཁོ་འགྲེལ་བཤད་རྒྱག་གི་ཡོད་རེད། ད་ག་ནང་བཞིན་གྱི་ང་རང་ཚོ་ཆོས་བརྒྱུད་སོ་སོ་སོའི་གི་མ་ཅིག་རང་སོ་སོའི་གི་ད་ཅིག་མ་ཆོས་བརྒྱུད་སོ་སོའི་གི་ད་རྗེས་འཇུག་དད་ལྡན་རྗེས་འཇུག་ཚོ་མ་འགྲེལ་བཤད་སྐྱོན་གནང་དུས་སང་རང་སོ་སོའི་ཆེ་བའི་གི་དེ་ཚོ་བཤད་དགོས་རེད། མ་བཤད་ན་འགྲིག་གི་མ་རེད་པ། བཤད་དགོས་རེད་དེ་ཡིན་པ་ན་དེ་བཤད་པ་ཙམ་ཞིག་གིས་སོ་སོ་དེ་གཅིག་པོ་གལ་ཆེན་པོ་ཡིན་བསྡད་པ་ཅིག་གཞན་དག་དེ་ཚོ་གལ་ཆེན་པོ་མིན་བསྡད་པ་ཅིག་མཚུངས་དགོས་ཡོད་མ་རེད། ད་ལྟ་དེ་ཡིན་དུས་ཙང་ནས་ང་ཚང་མ་ལོ་ཅིག་ནང་དོན་གྱི་ཆ་ང་ཚང་མ་གཅིག་པ་རེད། བཤད་རྒྱུ་དེ་ཚང་མས་གཅིག་པ་བཤད་བསྡད་ཡོད་རེད། བྱང་ཆུབ་སེམས་དང་སྟོང་པ་ཉིད་ཀྱི་ལྟ་བ་དང་ཚང་མ་གཅིག་པ་བཤད་བསྡད་ཡོད་རེད། བཤད་སྟངས་དེ་དེ་མི་འདྲ་བཤད། ཚིག་དེ་དེ་མི་འདྲ་དེ་བཤད་ཡ་ཡོད་རེད། ཆོས་སྐད་ཀྱི་ཚིག་བེད་སྤྱོད་བཏང་སྟངས་མི་འདྲ་དེ་དེ་ཚོ་ཡོད་རེད། ད་ཡིན་སྐད་ཁྱད་པར་ཟེར་གི་འདུག་ཨ་ཙི་བཤད་ཡ་རེད་ག་རེ། དཔེར་ན་བྱམས་སྙིང་རྗེ་བཤད་བསྡད་ཡོད་ན་ད་ཚིག་ག་རེ་བེད་སྤྱོད་བཏང་ན་ཁྱད་པར་ཟེར་གི་མི་འདུག་ད་ལྟ་བཤད་རྒྱུ་དེ་ནི་གཅིག་པ་བཤད་བསྡད་ཡོད་རེད། དེ་འདྲ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་ང་རང་ཚོ་ཚང་མ་ལོ་ཅིག་ཆོས་ལུགས་ཀྱི་ཆ་ནས་ཅིག་ཕྱོགས་རིས་བྱས། ང་ཅིག་ཡིན་ཟེར་རེད། དེ་དངོས་གནས་རིན་པོ་ཆེ་སོ་སོ་ཆོས་པ་རྣམ་དག་ཅིག་གིས་ཆོས་ཉམས་ལེན་བྱེད་མཁན་ངོ་མ་ཅིག་ཡིན་ན་དེ་འདྲའི་བསམ་བློ་བཏང་པའི་ནོར་འཁྲུལ་རེད། ད་ཆོས་པའི་གཟུགས་བརྙན་རེ་བྱས། ཨ་ནི་ཅིག་ག་ཅིག་མིང་ཆོས་པ་བཏགས་པ་མ་གཏོགས་དོན་ནས་ཆོས་ཀྱི་ཉམས་ལེན་གང་བྱེད་ཀྱི་མེད་པ་ཡིན་ན་ཨ་ནི་ག་རེ་བསམ་དེ་ན་འགྲིག་གི་རེད་པ། ད་ཡིན་པ་ཡིན་ན་ཡང་དེ་ཆོས་པ་རྣམ་དག་ཅིག་བྱས་པ་ཡིན་ན་ཨ་ནི་ཅིག་ཆགས་སྡང་རྨོངས་གསུམ་གྱི་ཐོག་ནས་ཅིག་ག་རེ་ཟེར་ཞེན་ཁོག་ཆེན་པོ་བྱས་ཏེ་ཆོས་དང་མ་མཐུན་པ་རེད། ཆོས་ལུགས་སུའི་ནང་ལ་ཡིན་ནའི་ཆགས་སྡང་རྨོངས་གསུམ་བྱས་ན་འགྲིག་གི་རེད་ཟེར་ཕལ་ཆེར་ཡོད་མ་རེད། དེ་ཡིན་དུས་ཙང་དེའི་རྒྱུ་མཚན་བརྟེན་ནས་ཨ་ནི། ག་རེ་རེད་ད་ཅིག་སྤྱིར་བཏང་སོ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 ་ཆོས་བརྒྱུད་ག་རེ་ཡིན་པ་ཡིན་ན་ཡང་དེ་སོ་སོ་ལ་ཡང་ད་ཅིག་མེ་ཏོག་གང་ལ་ཕོག་པའི་ལྷ་ཡ་ཟེར་ན་འདྲ་འདུག་ད་ལྟ་སོ་སོ་ལ་ད་ལས་སྨོན་གྱི་འབྲེལ་བ་ཡོད་བསྡད་པ་ཡིན་དུས་ཙང་དེ་གཞི་རྩ་ལ་བཟུང་བའི་ཐོག་ནས་ཉམས་ལེན་བྱེད་དགོས་རེད། མ་གཏོགས་ཡང་མཚམས་མཚམས་ཅིག་ང་ཚོ་མཚམས་མཚམས་ཅིག་ཕྱི་རྒྱལ་དེ་འདྲ་མང་པོ་ཡོང་དེ་ཕྱི་རྒྱལ་དེ་འདྲ་དཀའ་ངལ་ཡང་དང་པོ་འདི་ནས་ཡང་ཅིག་བཀའ་བརྒྱུད་ནང་ལ་སློབ་སྦྱོང་ཏན་ཏན་བྱས་ཡང་མི་ཤེས་ཅིག་རྙིང་མའི་ནང་ལ་དེ་སློབ་སྦྱོང་ཏན་ཏན་ཅིག་ཡང་ཕར་ཕྱོགས་དེ་ཅིག་དགེ་ལུགས་ནང་ནས་ཅིག་རྐང་པར་བཞག་པ་བཙུགས་བྱས་ཅིག་ཏེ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 ་ཅིག་བྱིའུ་འདྲ་མ་སོང་ཏེ་ཏེ་ཆུ་ཐོག་རེ་བརྒྱབ་ཅིག་ཅིག་དང་པོ་ཆོས་ལུགས་སྤྱི་ལ་ཡ་ཨ་ནི་ཅིག་རྐང་པ་ཚུགས་པ་ཅིག་དང་རང་ཚུགས་ཐུབ་པ་རེ་བྱས་ཅིག་དེ་ནས་ཆོས་ལུགས་གཞན་དག་ལ་ཡང་སློབ་སྦྱོང་དང་ཉམས་ལེན་དང་གང་རང་སྦྱོང་དེ་འདྲའི་སྔོན་གྱི་སྐྱེས་བུ་དམ་པ་རྣམས་ཀྱིས་ཀྱང་དེ་འདྲའི་ཉམས་ལེན་གནང་གི་ཡོད་རེད། ང་རང་ཚོས་ནས་དེ་འདྲའི་བྱེད་དགོས་པ་རེད། ག་རེ་ཟེར་ན་སྐྱེས་བུ་དམ་པའི་རྣམ་ཐར་ཟེར་ཡ་དེ་ང་ཚོའི་མིག་དཔེ་ལྟ་ས་རེད་ཅིག་དང་ཨ་ནི་ཅིག་དཔེ་ལེན་ས་ཞིག་ཡིན་ཙང་ཨ་ནི་དེ་བྱེད་དགོས་བསམ་འདུག་བྱས་ཙང་ཨ་ནི་ཆོས་བརྒྱུད་ཀྱི་འཐེན་འཁྱེར་བྱེད་ཡ་དེ་ཡག་པོ་མ་རེད། སྤྱིར་བཏང་ང་ཚོ་ད་བཙན་བྱོལ་ནང་ལ་རྒྱལ་བ་རིན་པོ་ཆེ་དངོས་གནས་བྱས་ནས་ད་བསྟན་པ་རིས་མེད་པ་ལ་ཡང་ཐུགས་བརྩེ་དང་དག་སྣང་གནང་མཁན་ཞིག་ཡིན་དུས་ཙང་དེའི་བཀའ་དྲིན་ལ་བརྟེན་ནས་ད་ང་ཚོ་ད་གང་ལ་གང་འཚམ་ཅིག་ཆོས་བརྒྱུད་ཚང་མ་ལ་མཐུན་སྒྲིལ་ཡག་པོ་ཡོད་རེད། ད་ཨ་ནི་ཆོས་བརྒྱུད་ཁག་གི་དབུ་ཁྲིད་རྣམ་པ་ཚོ་ཡིན་ཡང་ཚང་མས་ཅིག་དགོངས་པ་ཆེ་བཞེས་གནང་ནས་བཞུགས་ཡོད་པ་ཡིན་དུས་ཙང་ནས་ང་ཚང་མ་ལ་གང་ལ་གང་འཚམ་ཡག་པོ་ཡོད་རེད། ད་ཡིན་ན་ཡང་སྤྱིར་བཏང་ནམ་རྒྱུན་ཅིག་གིས་ཡང་ཁ་ཤས་ཅིག་ཏོག་ཙམ་ཁ་བདེ་པོ་རུ་མགོ་བདེ་དྲན་རྒྱུ་རེད་ཟེར་ན་འདྲ་འདུག་ཁ་ཤས་ལ་ཏོག་ཙམ་ཕྱོགས་རིས་བྱས་ཏེ་འདུག་མང་པོ་སྤྱིར་བཏང་ཡོང་ཡོང་བསྡད་ཀྱི་འདུག་བ། སྤྱི་ཚོགས་ནང་ལོགས་ནས་ཡོང་ཡོང་བསྡད་ཀྱི་རེད། ང་རང་ལས་མང་པོ་ཐུག་མྱོང་། དེ་ཡིན་དུས་ཙང་ནས་ད་ཁོ་རང་ཚོ་ད་དེ་ད་ཁ་རུ་ཅིག་རེད། ཡིན་པས་ན་ང་རང་ཚང་མས་འདི་བསམ་བློ་གཏོང་བ་རེད་ཅིག་བྱ། ང་རང་ཚོ་བོད་ཀྱི་ལོ་རྒྱུས་ཐོག་ནས་སྔོན་མ་འདས་པའི་ལོ་རྒྱུས་ཐོག་ནས་ཡང་ཕྱི་མིག་བལྟས་པ་ཡིན་པས་ན་ང་ཚོ་ཆོས་ལུགས་བར་དུ་འཐབ་རྩོད་མང་པོ་བྱས་ནས་དམག་མང་པོ་བརྒྱབ་ཚར། ཆོས་ལུགས་འཐབ་རྩོད་བྱས་དམག་ད་དམག་འཁྲུག་ཟེར་བ་ནི་ད་ད་ལྟ་དེ་ལ་བརྟེན་བྱས་དེ་ལ་ཁག་ལ་བཏགས་བྱས་དེ་ནས་དམག་སོགས་མང་པོ་བརྒྱབ་ཚར་རེད། དེ་ཡིན་དུས་ཙང་ད་འདས་པའི་ལོ་རྒྱུས་དེ་ཡང་ལོ་རྒྱུས་ལ་བརྟེན་ནས་ང་ཚོས་བསླབ་བྱ་ལེན་བྱས་མ་འོངས་པ་ལ་ཡང་དེ་འདྲས་མ་ཡོང་ཡ་ཅིག་དང་དེ་འདྲས་ཅིག་མ་ མི་འབྱུང་ཡག་ཅིག་ཐབས་ཤེས་བྱེད་པ་རེད། ང་ཚང་མའི་ལས་འགན་རེད་བསམ་གྱི་འདུག་ལྷག་པར་དུ་སྟོན་པ་ཐུབ་པའི་དབང་པོའི་སངས་རྒྱས་བཅོམ་ལྡན་འདས་ཀྱི་བསྟན་པ་དེ་གཞན་གྱི་ཕྱི་རོལ་གྱི་ད་ཅིག་མུ་སྟེགས་པ་ལ་སོགས་པའི་གཅིག་ཐུབ་མེད། ད་དེ་བསྟན་པ་འཛིན་མཁན་གྱི་ཉན་ཐོས་ཟེར་ན་འདྲ། བསྟན་པ་འཛིན་མཁན་ནང་ཕན་ཚུན་རྩོད་པ་བརྒྱབ་ནས་འཇིག་འགྲོ་གི་ཡོད་ཟེར་ནས་ལུང་བསྟན་གནང་ཡོད། བསྟན་པ་དེ་འཇིག་མ་འོངས་པར་འཇིག་འགྲོ་གི་རེད་བ། དེ་འཇིག་སྟངས་དེ་ག་འདྲ་འཇིག་འགྲོ་གི་ཟེར་ན། བསྟན་པ་འཛིན་མཁན་སྐྱེས་བུ་ནང་ཕན་ཚུན་རྩོད་པ་བརྒྱབ་བྱས་འཇིག་འགྲོ་གི་རེད། བྱས་ཙང་དེ་ཉེན་ཁ་ཚ་པོ་རེད། ང་ཚོ་གཟབ་གཟབ་མ་བྱས་ན་སོ་སོ་བསྟན་པ་བཤིག་མཁན་ཆགས་ཡ་འདུག་ལ། བསྟན་པ་འཛིན་སྐྱོང་སྤེལ་གསུམ་བྱེད་མ་ཐུབ་ནས་བསྟན་པ་བཤིག་མཁན་ཆགས་ན་ཡག་པོ་ཟེར་མི་འདུག་བ། ད་དེ་ཡིན་དུས་ཙང་དེ་རྒྱུ་མཚན་བརྟེན་ནས་ང་ཚོས་ཅིག་ཆོས་ལུགས་ཆོས་བརྒྱུད་ཕན་ཚུན་ལ་ཆགས་སྡང་གི་རྩོད་པ་བྱེད་ཡག་དེ་ཞེད་སྣང་ཚ་པོ་ཞེ་པོ་ཅིག་རེད། བསྟན་པ་འཇིག་པའི་རྒྱུ་ཆགས་ཡག་ཉེན་ཁ་ཆེན་པོ་ཞེ་དྲག་ཡོད་རེད། དེ་ཡིན་པའི་རྒྱུ་མཚན་ལ་བརྟེན་ནས། ང་ཚོས་ཀྱི་བསམ་བློ་ཞེ་པོ་ཅིག་ནན་ཏན་བཏང་དགོས་པ་གལ་ཆེན་པོ་ཞེ་དྲག་ཞེ་པོ་ཅིག་ཆགས་བསྡད་ཡོད་རེད། ཨ་ནི་ད་ག་ནང་བཞིན་གྱི་ང་ཚོ་ཀྱི་སངས་རྒྱས་ཀྱི་གོ་འཕང་ཟེར་ཡག་དེ་ཚོགས་གཉིས་ཡོངས་སུ་རྫོགས་པ་གསུངས་པ་རེད། ད་གང་ལྟར་ཚོགས་གཉིས་ཡོངས་སུ་རྫོགས་པའི་སྒོ་ནས་སངས་རྒྱས་ཀྱི་གོ་འཕང་ཟེར་ཡག་ཐོབ་དགོས་པ་ཞིག་རེད། ཚོགས་གཉིས་ཡོངས་སུ་རྫོགས་པར་བྱེད་པ་ལ་ཡང་ཅིག་ག་ཞུ་ཡ་ད། བསོད་ནམས་ཀྱི་ཚོགས་གསོག་པའི་ཞིང་དེ་ལ། ཨ་ནི་སངས་རྒྱས་ཆོས་དང་དགེ་འདུན་གསུམ་དེ་བསོད་ནམས་ཀྱི་ཚོགས་གསོག་པའི་ཞིང་ཕུལ་དུ་བྱུང་བ་དེ་ལས་ལྷག་པ་མེད་པ་ཆགས་བསྡད་ཡོད། ད་དེ་བྱེད་དུས་ཙང་ནས། ཨ་ནི་དཔེར་ན་དགེ་འདུན་དུ་ཆ་བཞག་པ་ཡིན་ན། ད་ངའི་དགེ་འདུན་དང་ཁོའི་དགེ་འདུན་དང་། ཨ་ནི་འདིའི་དགེ་འདུན་ག་རེ་ཟེར། ཕ་གིའི་དགེ་འདུན་དང་འདིའི་དགེ་འདུན་ཟེར་ཕྱོགས་རིས་མང་པོ་བྱེད་ཀྱི་བསྡད་བསྡད་པ་ཡིན་ན། བསོད་ནམས་ཀྱི་ཚོགས་ག་རྫོགས་ཐུབ་རྫོགས་ཐུབ་མ། ཕྱོགས་རིས་བྱས་བསྡད་ན་ཕྱོགས་རིས་ཅན་གྱི་བསོད་ནམས་དེ་གིས་བསོད་ནམས་ཀྱི་ཚོགས་ཡོངས་སུ་རྫོགས་པ་ཆགས་ཐུབ་མ། དེ་ཡིན་པའི་རྒྱུ་མཚན་བརྟེན་ནས་འདིའི་ཐོག་ནས་ཅིག་ཐུགས་བསམ་བཞེས་ཡག་དེ་གལ་ཆེན་པོ་ཞིག་རེད་ཤག་ད་ག་ནང་བཞིན་གྱི་ཆོལ་ཁ་ཕན་ཚུན། ད་ཏོག་ཙམ་ཏོག་ཙམ་ཅིག་ང་ཁམས་པ་ཡིན། ང་ཨ་མདོ་ཡིན། ང་དབུས་གཙང་ཡིན་ཟེར་ཏེ་དཔེ་ཡོང་བསྡད་ཡོད་ས་རེད། ད་དེ་ཅིག་ང་རང་ཚོ་ད་ལྟ་ད་གིན་ཞུས་པ་ནང་བཞིན། ང་རང་ཚོ་ད་ལྟ་དངོས་གནས་དྲང་གནས་ཕྱོགས་གཅིག་ནས་ཉམ་ཐག་པའི་གནས་ཚུལ་ཅིག་ང་ལ་ལྷུང་དུ་ཡོད་རེད་དེ། ཕྱོགས་གཅིག་ནས་ང་རང་ཚང་མ་ལ་ཅིག་ཆོལ་ཁ་གསུམ་ཚང་མ་ལ་མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་བྱུང་སྟེ་ད་གོ་སྐབས་བཟང་པོ་ཞེ་པོ་བྱུང་ཡོད་རེད། དེ་གོ་སྐབས་ཆུད་ཟོས་སུ་མ་བཏང་བ་བྱས་འདི་ཅིག་གི་གོང་བུ་གཅིག་གྱུར་ནུས་པ་དེ་ང་ཚོ་བེད་སྤྱོད་གཏོང་ཐུབ་པ་བྱེད་དགོས་པ་རེད། དེ་གཏོར་བཤིག་མི་འགྲོ་བ་བྱེད་དགོས་པ་རེད། དེ་ཡིན་དུས་ཙང་ནས་ང་ཚོ་ད་ལྟ་ཅིག་ག་ཞུ་བ་ད་ཅིག་བོད་མིའི་གནས་སྟངས་ག་རེ་ཡིན། ཆོས་དང་རིག་གཞུང་གི་གནས་སྟངས་ག་རེ་ཡིན། ད་ག་ནང་བཞིན་ལྷག་པར་དུ་གཞིས་ལ་ཡོད་པའི་བོད་མི་དེ་ཚོའི་གནས་སྟངས་ག་རེ་ཡིན། དེ་གི་དེ་སེམས་ལ་མ་བརྗེད་པ་བྱས་ཅིག་སོ་སོ་སྒེར་ལ་ཕན་ཚུན་ཏོག་ཙམ་ཅིག་མ་འཆམ་པ་དང་མ་མཐུན་པ་རུ་དེ་འདྲ་ཡོད་པ་ཡིན་ན་ཡང་ད་དེ་ཏོག་ཙམ་ག་ཞུ་བ་རེད། སྒེར་གྱི་གནད་དོན་དེ་སྒེར་གྱི་གནད་དོན་ཙམ་བཞག་ག་རེ། སྤྱི་པའི་གནད་དོན་སྤྱི་པའི་གནད་དོན་བྱས་བཞག་བྱས་ཨ་ནི་སྐུ་ཉིད་ཅིག་གང་ལྟར་གལ་ཆེ་ཆུང་དང་རྩ་ཆེ་ཆུང་དེ་འདྲ་ཡིན་ན་དབྱེ་བ་ཡག་པོ་ཞིག་ཕྱེ་བའི་ཐོག་ནས་ཨ་ནི་ཐུགས་བསམ་ཡག་པོ་བཞེས་པ་ད་གལ་ཆེན་པོ་ཞེ་དྲག་རེད་བསམ་གྱི་འདུག་དེ་འདི་རྒྱུ་མཚན་བརྟེན་ནས་ཆོལ་ཁ་དང་ཆོས་ལུགས་ད་འདི་འདྲ་གི་ཅིག་འཐེན་འཁྱེར་མེད། ང་ཚང་མ་བོད་པ་ཡིན་གཅིག་པ་ཡིན་དུས་ཙང་ནས་ཕན་ཚུན་གཅིག་གིས་གཅིག་ལ་ཡང་རོགས་པ་བྱེད་མ་ཐུབ་ན་གནོད་སྐྱེལ་མེད་པ་བྱས་ཏེ་ཡག་པོ་ཞིག་གལ་ཆེན་པོ་ཞིག་བོད་པའི་ནང་ལོགས་ལ་ཡང་མཚམས་མཚམས་བོད་མི་ཁ་ཤས་ཏོག་ཙམ་ཅིག་ལྐོག་ཚོད་ཆགས་ཡོང་དུས་ཙང་ནས་ཡང་ཅིག་ཕྲག་དོག་རེ་བྱས་བྱས་ཡང་ཁོ་དེ་མ་ཅིག་རྐང་པ་འཐེན་ཐུབ་ན་མང་པོ་ཡོང་འདུག་བོད་མི་གཅིག་ཡག་པོ་བྱུང་བ་ཡིན་ན་ང་ཚོ་ཚང་མས་ཅིག་དེ་བསྟོད་ར་བཏང་དགོས་ཡ་ཅིག་དང་དགའ་བསུ་ཞུ་དགོས་ཡ་ཅིག་སེ་ལེ་བྷི་རེ་ཤན་བྱེད་དགོས་ཡ་ཅིག་ཚང་མ་ད་ཡིན་གཅིག་གིས་སེ་ལེ་བྷི་རེ་ཤན་བྱེད་དགོས་ཡ་རེད། དེ་ཡིན་དུས་ཙང་དེའི་རྒྱུ་མཚན་བརྟེན་ནས། ཨ་ནི་དེ་འདྲའི་ཕྲག་དོག་དང་ད་ག་ནང་བཞིན་སྡང་སེམས་དེ་བཞག་མེད་པ་བྱས་བྱས་གཅིག་གཅིག་ལ་ཡང་དང་གང་ལ་རོགས་པ་བྱེད་ཡ་དང་། ཕན་ཚུན་མཛའ་བརྩེའི་འབྲེལ་བ་དེ་ཨ་ནི་ཅིག་བསྐལ་པ་ནས་བསྐལ་པར་གནས་ཐུབ་པ་ཅིག་དེ་འདྲ་ཅིག་གི་ཁྱེད་རང་ཚོ་དམ་བཅའ་རེ་བཞག་དགོས་པ་དེ་གལ་ཆེན་པོ་ཆགས། སྔོན་མ་པཎ་ཆེན་རིན་པོ་ཆེས་གསུངས་ཡོད་རེད། བོད་མི་རིགས་ད་ཅིག་ཞབས་འདྲེན་མ་ཞུ་རོགས་ཅིག་ཞབས་འདེགས་སྒྲུབ་མ་ཐུབ་ན་ཞབས་འདྲེན་མ་ཞུ་རོགས་ཅིག་བྱེད་ཀྱི་ཡིན་ཟེར་ནས་ཅིག་གསུངས་ཡོད་རེད། ཡིན་དུས་ཙང་ད་དེ་འདྲས་ཀྱི་རླབས་ཆེན་གྱི་སྐྱེས་བུ་དམ་པ་དེ་ཚོའི་གི་མཛད་རྗེས་ལ་ཡང་ང་ཚོ་མིག་དཔེ་ཡང་བལྟས་བྱས་ང་ཚང་མས་ཅིག་བྱས་པ་དེ་གལ་ཆེན་པོ་ཞིག་རེད་བསམ་གྱི་རེད་དྲན་འདུག་ད་སྐད་ཆ་མང་པོ་བཤད་མེད། ད་སྐད་ཆ་མང་པོ་བཤད་དུས་ཆགས་སུ་མི་འདུག་ནས་ང་རང་ཡང་དཀའ་ལས་རེ་ཞིག་ཁག་སོང་། དེ་ནས་མཐའ་དོན་འདི་ལ་ཡང་ད་རེས་བོད་མིའི་གི་སྤྱི་པའི་ང་ཚོའི་སྤྱི་མཐུན་ཚོགས་པའི་གི་ད་རེས་ནས་ཅིག་ཤོག་གསུངས་བྱས་འདི་འདྲའི་གོ་སྐབས་གནང་སྟེ་ཞེ་དྲག་དགའ་པོ་བྱུང་། ད་དེ་ཡིན་དུས་ཙང་ནས་དེ་ དུས་ཅིག་ཁྱེད་རང་ཚོ་མི་ཚང་དེ་ག་ཚང་མ་ཐུག་སྟེ་ཤ་དགའ་པོ་བྱུང་། དངོས་གནས་བྱས་པ་ཡིན་ན་ང་ཚོ་སྤྱི་པའི་གི་ང་ཚོ་དེ་ཚོགས་ཁང་ནང་ཅིག་ཕྱིན་ཅིག་གནས་སྟངས་ག་འདྲ་ཡོད་རེད་མིག་ལྟ་དགོས་རེད་འདུག་འདི་དུས་ཚོད་ཟིན་མི་འདུག་དེ་ཡིན་དུས་ཙང་ནས་མ་འོངས་པ་ནས་ཡང་ཅིག་བཅར་ཐུབ་པ་ཞུ་གི་ཡིན། གང་ལྟར་ཡང་། ད་ཟིན་ངས་ཀྱི་དྲན་ཡག་བོད་མི་དེ་ཚོ་མང་ཆེ་བ་བསྡད་ཡོད་དང་དེ་ཡོད་དུས་ས་ཆ་དེ་མིང་ཅིག་སང་ངས་ཡག་པོ་དྲན་གི་མི་འདུག་ད་ཁྱད་པར་ཟེར་གི་མང་པོ་ཅིག་བསྡད་ཡོད། ངས་དེ་ཁྱུག་ཙམ་ལྟ་བ་མོ་མེད་ལོ་རེ་དྲན་ད་ཡང་ལྟ་བ་འགྲོ་ཅིག་ཡང་དེ་བྱ་ཅིག་མ་གཞི་དེ། ཁྲིད་དུ་ཅིག་ཕྱིན་པ་ཡིན། དེ་ཅིག་ཕྱིན་ཅིག་ཟ་ཁང་རུ་ཅིག་ནས་ཅིག་ཕྱིན་བྱས་པ་ཡིན། ད་གང་ལྟར་ཏོག་ཙམ་ཅིག་ཁྱེད་རང་ཚོ་གནས་སྟངས་ག་འདྲ་ཡོད་པ་ཅིག་རྒྱུས་ལོན་རུ་བྱེད་ཐུབ་ན་ཟེར། གཞན་མ་མཚམས་མཚམས་ང་ཚོ་སྒང་ནས་ཡར་བྱས། བླ་མ་བླ་ཆེན་ཟེར་དུས་ཙང་མཚམས་མཚམས་ཁྱད་མཚར་རུ་ཞུ་རེད། གང་ལྟར་ཅིག་དེ་གའི་ཁང་པ་ཐོག་ཚད་མང་པོ་ཅིག་སྒང་ལ་ཡར་བསྡད་བྱས། ཨ་ནི་འོག་གི་གནས་སྟངས་ས་ནས་ཡང་འདྲ་ངོ་མ་དེ་ང་ཚོ་ཞེ་དྲག་མགོ་ཚོས་ཡོད་མ་རེད། བྱས་ཙང་ཀྱང་འདྲ་ཆགས་པོ་ཅིག་བསྡད་དུས་ཙང་ད་ང་རང་ཚོ་ཅིག་འདྲ་ཆགས་པོ་མ་གཞི་ནམ་རྒྱུན་ཕན་ཚུན་འགྲོ་ཡ་ལས་དཀའ་ལས་ཁག་པོ་ཞིག་ཡོད་རེད། དེ་ཡིན་དུས་ཙང་ནས་གནས་སྟངས་ངོ་མ་དེ་ཧ་མ་གོ་དུས་དཀའ་ལས་ཁག་པོ་ཞིག་འདུག་དཔེ་ཆ་བཞག་ན་ད་ང་ཀརྨ་ཀམ་ཚང་གི་ད་རྒྱལ་དབང་ཀརྨ་པའི་མཚན་བརྗོད་པའི་ཀརྨ་ཀམ་ཚང་གི་དབུ་ཁྲིད་ཅིག་ཡིན་ཟེར་བ། ཡིན་ནའི་ཀརྨ་ཀམ་ཚང་གི་དགོན་པ་ག་ཚད་ཡོད། དེ་ཚོའི་ནང་ལ་གྲྭ་པ་ག་ཚད་ཡོད། དེ་ཚོའི་གནས་སྟངས་ག་འདྲ་ཡོད་ངས་ཧ་གོ་བ་མ་རེད། དངོས་གནས་བྱས་ན་ཧ་གོ་བ་ཡོད་པ་རེད་དེ། ཡིན་པ་ཡིན་ན་ད་དེ་ང་ཚོ་དེ་འདྲའི་ལུགས་སྲོལ་ཞིག་མི་འདུག་བ། ད་དེ་གི་དགོན་པ་ཐོ་བརྒྱབ་ཟེར་ཡ་རེད། ད་དེ་ཚོའི་གྲྭ་པའི་གི་གྲྭ་པ་ག་ཚད་ཡོད་དེ་ཐོ་བརྒྱབ་ཟེར་ཡ་རེད། ད་དེ་ཚོའི་གནས་སྟངས་ག་འདྲ་ཡོད་ཀྱི་ཐོ་བརྒྱབ་ཚོགས་འདུ་ཚོགས་ཟེར་དེ་ལུགས་སྲོལ་བཞག་མི་འདུག་བ། ཡིན་མདོག་མདོག་ཅིག་བསྡད་བསྡད་ཡ་རེད་མ་གཏོགས་དེ་ཅིག་དངོས་གནས་དྲན་སྐུལ་གནས་ཚུལ་ཐོག་ནས་ལག་ལེན་ཐོག་བཞག་ཐུབ་ཡོང་གི་མི་འདུག་དེ་ཡིན་དུས་ཙང་ད་ལྟ་ང་ཚོ་ས་གནས་ས་ཐོག་གི་བོད་མིའི་གི་སྒྲིག་འཛུགས་དང་ཚོགས་པ་དང་སྐྱིད་སྡུག་ཁག་མང་པོ་ཞིག་ཡོད་རེད། ཁྱེད་རང་ཚོ་ཚང་མས་ཅིག་ད་ལྟ་བར་དུ་འགན་ཧུར་ཐག་འཁུར་བྱས། ཡང་ཅིག་རྒྱལ་བ་རིན་པོ་ཆེ་གི་དགོངས་བཞེད་སྒྲུབ་དང་ད་ནང་བཞིན་གྱི་ཅིག་གཞིས་བྱེས་གཞིས་ཀྱི་བོད་མི་ཚོ་ད་ཅིག་བློ་ཕམ་ཡོད་པ་དེ་འདྲ་ཅིག་འགན་འཁུར་བྱས་བསྡད། མ་འོངས་པ་ལ་ཡིན་ན་ཡང་མུ་མཐུད་བྱས། ཨ་ནི་ད་ཅིག་གཟབ་གཟབ་གཟིགས་གཟིགས་རུ་བྱས་བྱས་མུ་མཐུད་ནས་གང་དྲག་དྲག་བྱེད་རོགས་ཞེས་ད་ཞུ་ཡ་ཡིན། ལགས་ན་བོད་མི་ཚང་མ་ལོ་ད་ནང་བཞིན་ཡག་པོ་གནང་རོགས་གནང་ཞུ་ཡ་ཡིན། ཡང་ཚང་མ་ལོ་སྐུ་གཟུགས་གསལ་ཐང་ཡོང་བ་དང་ཨ་ནི་བྱ་བ་ལམ་འགྲོ་ཡོང་བ་དང་ཨ་ནི་ད་ནང་བཞིན་གྱི་ག་ཞུ་བ་ད། ཨ་རིའི་ཌོ་ལར། ཨ་རིའི་ཌོ་ལར་པེ་ཤག་བེག་མང་པོ་འཁྱེར་བྱས། ཨ་ནི་ད་རྒྱ་གར་དང་བལ་ཡུལ་རྒྱ་གར་ལ་ང་ཚོ་ཐུག་པ་ཤོག་ཐུགས་རྗེ་ཆེ།